ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཟླ་བ་འདིའི་ཕྱི་ཚེས་4་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། འདས་པའི་ལོ་གཅིག་རིང་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་ཇི་ལྟར་བཙན་གནོན་དང་དྲག་གནོན་བྱས་པ་དང་འབྲེལ་བའི་སྙན་ཐོ་ཞིག་དང་། ད་ག་ནང་བཞིན་བོད་འབྲི་རུ་ཁུལ་དུ་ཇི་ལྟར་བཙན་གནོན་བྱས་པ་དང་འབྲེལ་བའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གི་དྲ་བརྙན་གླེང་མོལ་གྱི་ལས་རིམ་འདིའི་ཁྲོད། བོད་འབྲི་རུ་ནས་ཡིན་པའི་དཀོན་མཆོག་རིན་ཆེན་ལགས་དང་། ད་ག་ནང་བཞིན་བསྟན་འཛིན་སྐལ་ལྡན་ལགས་རྣམ་གཉིས་དང་ལྷན། རྒྱ་ནག་གཞུང་གིས་འདས་པའི་མི་ལོ་བཅུ་ཕྲག་གཅིག་ལྷག་རིང་འབྲི་རུ་ཁུལ་དུ་ཇི་ལྟར་བཙན་གནོན་དང་དྲག་གནོན་བྱས་ཡོད་པ་དང་འབྲེལ་བའི་བཅར་འདྲི་ཞིག་ཞུ་རྒྱུ་ཡིན། རྣམ་པ་ཚོས་ཀྱི་སྙན་ཐོ་འདི་ལྟ་བ་ཡིན་ན། སྤྱིར་བཏང་རྒྱ་ནག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་ཟིན་ཡ་དེ་ཕྱི་ལོ་2012་དེ་ཡས་ནས་ཆགས་བསྡད་རེད། དེའི་རྗེས་ནས་ད་བོད་ས་ཡོངས་སུ་སྔར་ལས་བྱུང་མ་མྱོང་རྒྱུ་གི་བཙན་གནོན་དང་དྲག་གནོན་དེ་འདྲའི་མང་པོ་བྱུང་ཡོད་རེད་བ། ད་ག་ནང་བཞིན་རྣམ་པ་ཚོས་སྙན་ཐོ་འདི་ནང་མར་བལྟས་ཡོང་བ་ཡིན་ན། གཅིག་གཙོ་བོ་དེ་ཕྱི་ལོ་2012་ནས་22་བར་གྱི་འབྲི་རུ་ཁུལ་ལ་ཡ་དྲག་གནོན་དང་གཉའ་གནོན། ད་ག་ནང་བཞིན་དམར་གསོད་ཇི་ལྟར་བཏང་བ་དེ་འདྲས་དང་འབྲེལ་བ་ཆགས་བསྡད་འདུག་ལ། ད་ལྟ་ཚོ་རྣམ་པ་ཚོས་ཀྱི་སྙན་ཐོ་འདི་ནང་ལྟ་ཡོང་བ་ཡིན་ན། གཅིག་འབྲི་རུ་འདི་བོད་ནང་གི་རྒྱ་ནག་གཞུང་གིས་བཙན་གནོན་བྱེད་ས་ཀྱི་ས་ཚིགས་ཆེས་ཆེ་ཤོས་ཤིག་ཡིན་པ་རྣམ་པ་ཚོས་ཐེར་འདོན་གནང་འདུག་སྐབས་དེ་དུས་ཙམ་པ་གཅིག་འབྲི་རུ་ཁུལ་ལ་ཡ་བཙན་གནོན་དང་གཉའ་གནོན་དེ་ག་དུས་ནས་འགོ་བཙུགས་ཡིན་ན། ད་ལྟའི་ཆ་ལ་དེ་གནས་སྟངས་དེ་ག་འདྲས་འགྲོ་ཆགས་བསྡད་འདུག་སྤྱིར་བཏང་ཞི་ཅིན་ཕིང་དང་པོ་འགོ་ཁྲིད་མ་འཁུར་སྔོན་ནས་དམ་དྲག་ཆེ་འགྲོ་ཡ་གི་འགོ་དེ་བཙུགས་ཤག་1990 98་ས་ནས་བཟུང་སྟེ་ནས་ག་རེ་ཟེར་དགོན་པ་ཁག་དང་དེ་ཚོ་བཅོས་སྒྲིག་ཟེར་བ་འདྲ་བོ་དང་། ད་དེ་འདྲའི་མང་པོ་བྱས། དེ་རིང་ཐོག་ཅི་ནས་ནས་ཏོག་ཙམ་དམ་རུ་དམ་རུ་འགྲོ། དེའི་སྐབས་དེ་ར་ལ་ནས་རྒྱལ་གཅེས་ཆོས་གཅེས་སློབ་གསོ་ཚོ་སྤེལ་ནས་དེ་ནི་དམ་ཤུགས་ཆེན་པོ་ཤུགས་ཆེ་ཆེ་འགྲོ། ལྷག་པར་དུ་ད་རྒྱལ་གཅེས་ཆོས་གཅེས་སློབ་གསོ་དང་དེ་འདྲ་ཆེས་བཅོས་སྒྲིག་བྱེད་ཡོང་ནས་སྐབས་སུ་ཨ་ནི་དང་དེའི་ནང་ལ་ཁོ་རང་ཚོ་གི་འདོད་པ་ནང་བཞིན་མ་འགྲིག་མང་པོ་ཅིག་ཡོད་པ་སོང་ཙང་། དེའི་ཆ་ནས་ཨ་ནི་དེ་ལ་ཕར་དམ་པོ་བཟོ་ཡ་ཆེད་དུ་ཨ་ནི་དམ་རུ་དམ་རུ་སོང་། ད་དམ་པོ་དམ་ཡོང་དུས་ཨ་ནི་མི་མང་ལངས་དགོས་ར། འོ་དེ་འདྲ་བྱས་ནས་འགོ་བཙུགས་ཡ་ཅིག་ཡིན་ས་རེད། ད་དམ་དྲག་ཆེ་ཤོས་དུ་བྱུང་ཡ་དེ་2012་རྗེས་ནས་ག་ལ་གང་འཚམ་དམ་འགྲོ་ཡོད་རེད། ད་དེ་ནས་བཟུང་སྟེ་དམ་དྲག་ཆེ་ཤོས་བྱུང་ཡ་དེ་2012་ནས་བཟུང་སྟེ། ད་དེ་ད་ལྟ་འདྲ་བོ་བྱས་ན་རྒྱ་མིའི་ལབ་སྟངས་བྱས་ན་བོད་རང་སྐྱོང་ལྗོངས་ཟེར་བ་ཅིག་ཡོད་རེད། དེའི་ནང་ལ་ད་ག་རེ་ཟེར་ན་འབྲི་རུ་རྫོང་དུ་དམ་དྲག་ཆེ་ཤོས་འདྲ་བོ་བྱས་ན། ལྷག་པར་དུ་ཁོ་རང་ཚོ་གི་ད་ཉེན་རྟོག་པའི་གི་ད་བཟོ་མ་བྱེད་བྱ་ཟེར་ན་དེ་འདྲའི་འདྲ་བོ་ལྟ་ན། འབྲི་རུ་དེ་ག་རེ་ཟེར་ན་རང་སྐྱོང་ལྗོངས་ཀྱི་ནང་སྐུ་མགྲོན་ཨང་དང་པོ་དེ་ཡིན་ཟེར། ཨེ་ཟེར་བ་དེ་ཡིན་ཟེར། དེའི་ཐོག་ནས་ནི་ག་རེ་ཟེར་ན་དེ་ལ་ལྟ་རྟོག་ནན་པོ་བྱེད་དགོས་ཟེར། ད་དེ་རིང་ནས་བཟུང་སྟེ་ད་ད་ལྟ་བར་དུ་ནི་དམ་དྲག་དེའི་ཐོག་ནས་འགྲོ་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་ད་སྤྱིར་བཏང་ད་ལྟ་གནས་ཚུལ་ད་ག་རང་བསྡད་ཡོད་དང་། ཨ་ནི་དེ་ལས་ལྡོག་སུ་འགྲོ་གི་ཧ་གོ་མི་འདུག་མ་གཏོགས་ཡག་མ་འགྲོ་ལ་ཕལ་ཆེར་གཏན་འཁེལ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་མ་གཏོགས་ལ་ག་རེ་ཟེར་ན་ད་ལྟ་བར་དུ་ཕྱི་ལོགས་ལ་ཡོད་བསྡད་ཆོག་གི་འབྲི་རུ་གི་ད་ཕོ་མོ་སུ་འདྲ་བྱས་ན་སྐྱ་སེར་ག་འདྲ་བྱས་ན་དེ་ལ་ཕལ་ཆེ་བ་ཅིག་ནང་ལོགས་ལ་བོད་ནང་ལོགས་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་ཆོག་དེ་ད་ལྟ་ཡང་དམ་དྲག་དེ་ནང་བཞིན་གྱི་གནས་དེ་ལ་མ་གཏོགས་ཨ་ནི་དེ་ནང་བཞིན་མ་གནས་པ་ཡིན་ནའང་མི་ཟེར་བ་དེ་ག་རེ་ཡིན་ན་བརྒྱུད་ལམ་གཅིག་ནས་འབྲེལ་བ་ཡོང་དགོས་ར། དེ་རྩ་བ་ཉིད་ནས་ཡོང་ཐུབ་མི་འདུག་ཟེར། དེ་སྔོན་མ་ནང་བཞིན་གནས་དེ་ཤག་ཟེར་དེ་འདྲ་ཞུ་ཡ་ཡིན། ལགས་སོ། དཀོན་མཆོག་རིན་ཆེན་ལགས། ད་ལྟ་སྐལ་ལྡན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་འབྲི་རུ་ལ་ཆ་མཚོན་པ་ཡིན་ན་ཕྱི་ལོ་2008་ཙམ་ནས་དམ་དྲག་བྱས་འགོ་བཙུགས་པ་དང་། ལྷག་པར་དུ་ཅིག་ཕྱི་ལོ་2012་དེ་ཡན་ནས་ཅིག་རྒྱལ་གཅེས་ཆོས་གཅེས་ལ་སོགས་པ་གི་ལས་འགུལ་རབ་དང་རིམ་པ་སྤེལ་བའི་ཐོག་ནས་དམ་དྲག་ཤུགས་ཆེན་པོ་སྤེལ་ཡ་གི་དེ་འདྲ་ཅིག་གསུངས་སོང་། སྤྱིར་བཏང་ཅིག་བོད་ནང་གི་གནས་ཚུལ་རེད། གསར་འགྱུར་བརྒྱུད་ལམ་ཁག་རེད། ད་ག་ནང་བཞིན་བོད་ནང་གི་བོད་མིའི་བདེ་སྡུག་དེ་ཚོ་ལ་རྒྱུན་དུ་ནས་དོ་སྣང་ཡོད་བསྡད་མཁན་ཅིག་ཆ་མཚོན་པ་ན་གནད་དོན་འདི་མང་པོ་ཅིག་གིས་མཁྱེན་བསྡད་ཀྱི་ཡོད་རེད། ད་འབྲི་རུ་ནང་ལ་ག་རེ་བྱུང་ཡོད་མེད་མཁྱེན་བསྡད་ཀྱི་ཡོད་རེད་དེ། ད་ང་ཚོ་དེ་ནས་མར་མི་ལོ་10་ཞིག་ལ་ཡང་ཕྱིར་བལྟས་བལྟས་པ་ཡིན་ན་སྐབས་དེ་གི་གནས་སྟངས་དེ་ཧ་ཅང་ཛ་དྲག་པོ་རེད་དེ། ཡིན་ནའི་ལས་ད་མི་མང་པོ་ཅིག་གིས་ཡང་དྲན་ངོ་ལ་གནས་སྟངས་དེ་ཡལ་བསྡད་ཡ་དེ་འདྲས་ཀྱི་སྣང་ཚུལ་དེ་འདྲས་ཅིག་ང་སྒེར་ལ་ཡང་ཡོང་གི་འདུག་དེ་ཡིན་དུས་ཙམ་པ་འབྲི་རུ་ཁུལ་ལ་ཡ་ཅིག་ཐོག་མར་དམ་དྲག་ཡོང་ཡ་རེད། ད་ག་ནང་བཞིན་ད་ཅིག་འབྲི་རུ་ཁུལ་ལ་ཡ་རྒྱ་ནག་གི་རྒྱལ་དོན་དོན་ཆེན་བཏང་བཅུག་གི་ཡོད། དེ་གི་རྒྱལ་དར་སྒྲེང་འཛུགས་བྱས་བཅུག་ཡ་དང་། ད་ག་ནང་བཞིན་ཅིག་མི་མང་དཔེ་དམར་གསོད་བཏང་ཡ་དང་དེ་འདྲས་ཀྱི་དོན་རྐྱེན་དེ་འདྲས་བྱུང་འདུག་དེ་གི་ལོ་རྒྱུས་སོགས་ཀྱི་སྒོ་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་ན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ངོས་ནས་ད་ནམ་རྒྱུན་ནས་ད་ཉམས་ཆག་ཐོག་ནས་མང་པོ་ཞིག་ལས་འགུལ་སྤེལ་བསྡད་ཡོད་རེད་ཁོང་ཚོས། ད་ང་ཚོ་ལོ་མང་པོ་ཞིག་བརྒྱུད་རིམ་ནང་ལ་རྒྱལ་སྤྱིའི་གི་ནང་ལོགས་ཀྱི་གསར་ཁང་རེད། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ང་སྒེར་ཡིན་ན་འབྲེལ་བ་བྱུང་སོང་། ཁོ་རང་ཚོ་ཡིན་ན་འབྲེལ་བ་བྱུང་ཤག་ད་དེ་ག་དུས་ཡིན་ན་ཨ་ནི་རྒྱ་ནག་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་དམངས་གཙོ་མེད་པ་དེ་ཡོངས་གྲགས་འདྲ་ཆགས་བསྡད་ཡོད་ར། ད་ཁོང་ཚོ་གི་རྒྱ་ནག་ག་དུས་ན་ལོག་བཤད་རྒྱག་བསྡད་ཡོད་ར། ད་ང་ཚོ་རང་སྐྱོང་ལྗོངས་ད་ཁོ་རང་ཚོ་གི་སྐད་ཆ་བཤད་ད་རང་སྐྱོང་ལྗོངས་སྐད་ཆ་བཤད་ཡོད་ར་ལ། དེའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་བསྡད་དུས། ད་ཁོ་ཚོ་གིས་དེ་ལ་དང་ལེན་བྱས་པ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་ང་སྒེར་བའི་ནང་ནས་འགྲོ་བ་མི་ད་ལྟ་ཨ་ནི་Human Rights Watch ལབ་ཡོད་ར། ཁོ་ཚོ་གི་གནས་ཚུལ་ཅིག་སྔོན་མ་ལྷ་མོ་གི་གནས་ཚུལ་ཅིག་2020་ལོ་གནས་ཚུལ་ཅིག་གཏོང་ཡོད། དེའི་སྐབས་སུ་ཁོ་ཚོ་དཔེ་འབྲེལ་བ་བྱུང་སོང་། ཁྱེད་རང་ཡིན་ན་ཁྲིམས་སྦྱངས་ཤག་ཁྲིམས་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་རྒྱལ་སྤྱིའི་གི་ལྟ་སྟངས་ཀྱི་དང་ནེ་རེ་ཊིབ་ལ་ར་འགྲེལ་བཤད་ལོགས་ཀ་ཞིག་འགྲོ་གི་རེད་ལབ་སོང་། ད་ད་ལྟ་ང་ཚོ་གི་འབྲི་རུ་གི་སྙན་ཐོ་གཏོང་ཡ་ད་ག་རང་འབྲི་རུའི་ནང་གི་འགྲོ་བའི་མིའི་རིགས་ལ་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་སྤྱོད་ལབ་ཡ་དེ་ར་དེ་བརྗོད་གཞི་ཁོ་རང་ད་ག་རེད། བརྗོད་གཞི་དེ་ཁོ་རང་ད་རྒྱལ་སྤྱིའི་གི་ཁྲིམས་ཐོག་ལ་ད་ཚང་དགོས་ཡ་སྦྱོར་བ་ཡ། རྒྱབ་ལྗོངས་ལོ་རྒྱུས་ཡོད་རྒྱུ་ཞིག་བོད་རྒྱབ་ལྗོངས་ལོ་རྒྱུས་ཡོད་དུས་བོད་ཡུལ་གྱི་རྒྱ་ཡུལ་གྱི་ལ་ད་ང་ཚོ་རྒྱ་དང་བོད་གཉིས་ཀྱི་ད་ཆིངས་ཡིག་བཞག་བྱས་དུས་ཁོ་རྒྱལ་ཁབ་ལོགས་ཀ་ཡིན་པ་ང་ཚོ་ལོ་རྒྱུས་ཆགས་ཡོད་ར་ལ། ད་ང་ཚོ་ཁྲིམས་ཀྱི་ཐོག་ཁྲིམས་ཐོག་བྱེད་པའི་སྐབས་སུ་ལ་དཔེ་བྱས་ན་མི་གཅིག་ཡིན་ན་བཀྲ་ཤིས་རང་གི་གནས་ཚུལ་དེ་འཁུར་དགོས་གི་འདུག་ཁྲིམས་ཐོག་ཐོག་ནས་ཀྱི་ང་ཚོ་ཁ་མཆུ་གཏོགས་པའི་སྐབས་སུ་ལ་དེའི་ཁ་མཆུ་དེ་ག་འདྲས་བཙུགས་ན་ང་ཚོ་རྒྱབ་ལྗོངས་ཐོག་ནས་ག་རེ་ལབ་ན་འབྲི་རུ་ལབ་ཡ་དེ་སྔོན་མ་ནས་སུམ་པ་གི་ཕ་ས་ཅིག་ཡིན་པ་ར། ནི་སྤྱི་ལོ་1959་ནས་69་བར་ལ་ཨ་ནི་དམག་ཤུགས་ཆེན་པོ་བརྒྱབ་པ། ད་དཔེ་བྱས་ན་ང་ཚོ་བོད་གཞིས་བྱེས་གཉིས་ཁ་བྲལ་ནས་ཡིན་པས་ན་ད་ལོ་10་ཙམ་དམག་རྒྱག་དང་འབྲི་རུའི་ནང་ལོགས་ལ་ག་ཅི་ན་ཨ་ནི་ཨ་རི་གི་CIA་འབྲེལ་བ་བྱུང་ཡོད་རེད། ཨ་ནི་ད་ལྟ་མདོ་སྔགས་ཆུ་བཞི་སྒང་དྲུག་གི་ཨ་ནི་ཁོ་རང་ཚོ་གི་བང་ཆེན་རང་བཏང་ཡོད་རེད། ལོ་10་ཙམ་དམག་རྒྱག་ར་ད་མཐའ་མ་འབྲི་རུ་ལ་ད་སྤྱི་ལོ་1969་ལ་ད་དམག་དེ་མཇུག་སྒྲིལ་ཞབས་དྲུང་རིན་པོ་ཆེ་བཙོན་ཁང་བླུགས་བྱས་ར། དེ་སྐབས་སུ་ད་སྒྲུང་རིང་པོ་དེ་ང་ཚོ་དེའི་ནང་ལ་གནས་ཚུལ་དེ་སྙན་ཐོ་དེ་གཏོང་ཡོད་ར། ད་དེ་ནི་ཚང་དགོས་ཡ་ཅིག་ར། ད་ང་ཚོ་གི་ནི་འགྲོ་བའི་མི་རིགས་ལ་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་སྤྱོད་ལབ་དེ་ག་ལབ་ན་འཆར་གཞི་ལྡན་པའི་ཐོག་ནས་systematical་ལབ་དེ་ཨིན་ཇི་ཐོག་ནས་ར། དེ་ལ་ཁོ་ཚོ་intention་ཁོ་ཚོ་དེ་ལ་བྱེད་དགོས་བསམ་པའི་བསམ་བློ་སྦྱོར་བ་ཡ་དམིགས་ཡུལ་དེ་འཆར་གཞི་ཡོད་པའི་ཐོག་ནས་དཔེ་འཆར་གཞི་ཆེན་པོ་ཞིག་བསྟན་པའི་ད་བོད་ས་ཡོངས་རྫོགས་སུ་དབང་བསྡུས་ནས་བོད་ཡུལ་དུ་རྒྱ་ཡུལ་བཟོ་ཡ་དང་བོད་མི་རྒྱ་མི་རང་བཟོ་ཡ། བོད་མི་རིགས་སྐད་དེ་རྦད་དེ་རྩ་མེད་བཏང་ཡ་གྱུར་བ། རིག་གཞུང་ལོ་རྒྱུས་ལྡན་པའི་འཛམ་གླིང་ནང་དངོས་གནས་ད་civilization་ལབ་དགོས་ད་དཔེ་འདི་འདྲའི་ཡོད་རྒྱུ་ཅིག་ར། སོ་སོའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ན་མི་ཡུལ་ལ་ད་ཕེབས་ནས་ད་ལོ་འདི་འདྲའི་མང་པོ་ཞིག་ཕེབས་དགོས་ད་བོད་མི་ཚང་མས་ཀྱི་ད་སེམས་ནང་ལ་ཤོང་གི་མ་རེད་ལ། ད་ང་ཚོ་ཁ་མཆུ་འདྲ་ཞིག་ག་རེ་གཏོགས་ཡོད་ན། དེའི་ནང་ལོགས་ལ་ཨ་ནི་criminal་དེ་ལ་ང་ཚོ་གི་འགྲོ་བའི་མི་རིགས་ཀྱི་གནོད་འཚེ་ཕོག་པའི་ག་རེ་ག་རེ་བྱུང་རེད་ལབ་ཡ་ཅིག་ད། ད་དེའི་ནང་ལ་ད་ག་ལབ་ན་ཨ་ནི་International Criminal Justice་ལབ་ཡ་ད། ད་འགྲོ་བ་མིའི་ཐོབ་ཐང་གི་ད་འགྲོ་བ་མི་གི་ཡོངས་གྲགས་ཡོད་ར། UNO་ནང་ལོགས་ལ་ད་སྡེ་ཚན་གནད་འགག་གལ་ཆེན་པོ་ཆགས་ཡོད་ར། ད་ག་ལབ་ན་ད་ང་ཚོ་གི་ཨ་ནི་སྡེ་ཚན་དེ་གི་ནང་ལོགས་ལ་ཁྲིམས་ཐོག་ག་རེ་བྱས་ན་ནི་criminal་ཆགས་དེ་ཡོད། རྒྱལ་སྤྱིའི་གནས་ཚུལ་ག་རེ་ཆགས་ཡོད་ན་ང་ཚོ་ཁྲིམས་ཐོག་བྱེད་ཡ་ཡོད་ར། དེ་ཁྲིམས་ཐོག་བྱེད་ཡ་གི་ནང་ལོགས་ལ་ཚང་དགོས་ཡ་འདྲ་རྒྱུ་རྐྱེན་ཅིག་རྦད་དེ་ཁོ་རང་མི་མང་པོ་ཞིག་གིས་དམར་གསོད་བཏང་ཡ་ཡོད་ར། ད་རྒྱ་ནག་ང་ཚོ་ནམ་རྒྱུན་ནས་murder་ལབ་ར། ཁོ་ཚོ་དམར་གསོད་དང་འབྲི་རུའི་ནང་ལོགས་ལ་དམར་གསོད་ཤུགས་ཆེན་པོ་ཞིག་བཏང་ཡོད། ད་སྔོན་མ་69་ནང་ལ་བཏང་ཡོད་རེད། ད་ཉེ་བའི་ནང་ལོགས་ལ་ང་ཚོ་གི་དེའི་ནང་ལ་དཔེ་མཚོན་དེབ་ནང་ལ་དཔེ་མཚོན་ག་རེ་བྱས་ན་དཀོན་མཆོག་སྦྱིན་པ་ལགས་ཡོད་ར། དཀོན་མཆོག་སྦྱིན་པ་ལགས་ནི་རྒྱ་གར་ནང་ལ་སུ་ཇཱ་སློབ་གྲྭ་ནས་འཚར་ལོངས་བྱུང་ནས་བོད་ལ་མར་འགྲོ་བྱ་ཉེ་གི་ད་ཅིག་དེང་དུས་ཤེས་ཡོན་སྣ་འཛོམས་མི་ཉན་མི་ཅིག་ཁོ་རང་ཡིན་ན་བཙོན་ཁང་ནང་བླུགས་ནས་ནི་བན་མཐའ་མ་བསད་བཞག་ཡ་ཡོད་ར། ལྷ་མོ་འདྲ་བོ་ཡིན་ན་ཨ་ནི་རྦད་དེ་ཁོ་རང་ཡང་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་འདུག་ལབ་ནས་གནས་ཚུལ་དེ་གང་ཚང་ཕྱི་ལོགས་མེད་པའི་སྐབས་སུ་ལ་ཡང་ཁོ་རང་ཁོ་ཚོ་ཕར་རྒྱ་མི་གི་བཙོན་ཁང་ནང་རང་གི་རྦད་ཁོ་རང་བསད་བཞག་ཡ་ཡོད་ར། ད་དེ་ཁོ་ཚོ་གི་ད་འདི་ཆགས་ཡོད་ད་murder་ལབ་ཡ་ཡོད་ར། ནི་གནོད་སྐྱོན་ཤུགས་ཆེན་པོ་མང་ག་མནར་གཅོད་ཤུགས་ཆེན་པོ་བཏང་ཡ་ཡོད། མནར་གཅོད་འདྲ་ཡོད་ན་དུས་ནས་ང་ཚོ་དེབ་ནང་ག་རེ་གཏོང་ལ་སྤྱིར་བཏང་མང་པོ་ཡོད་དེ། བློ་བཟང་ཡེ་ཤེས་ལགས་ཀྱིས་ཁོ་རང་ཕྲུ་གུ་བརྒྱད་ཀྱི་པཱ་ལགས་ཆགས་བསྡད་ཡོད་ར། ཁོ་རང་མནར་གཅོད་ཤུགས་ཆེན་པོ་བཏང་སྟེ་དཔེ་བཀྲོངས་བཞག་ཡ་ཡོད་ར། དེ་ནས་ང་ཚོ་གི་ཨ་ནི་བཙོན་འཇུག་བྱས་བཞག་ཡོད་ད། བཙོན་འཇུག་བྱས་ཡོད་ད་སྤྱིར་བཏང་འདི་རེད་ད། ད་དཔེ་བྱས་ན་ང་ཚོ་གི་གྲྭ་བཞི་བཙོན་ཁང་ནང་ལ་ཉེ་ཆར་གྱི་གནས་ཚུལ་གཅིག་ནང་ལ་ང་ཚོ་འདི་རིགས་ཀྱི་སྡེ་ཚན་གཅིག་ནང་ལ་རིགས་མི་ཕལ་ཆེར་800་ལྷག་ཅིག་སྡེ་ཚན་ཕྱོགས་གཅིག་ལ་རེད་བ། དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། ད་ལམ་ཙམ་པའི་གནས་ཚུལ་དེ་ནང་ཡིན་ན་དཔེ་ཆ་མི་མང་པོ་དེའི་ནང་ལོགས་ཀྱི་འགོ་ཁྲིད་བྱེད་མཁན་དེ་མི་མང་ཞིག་ཟིན་སོང་ཡོད་རེད། ད་ང་ཚོ་འདི་ཡིན་ན་འདི་ནང་དཔེ་མཚོན་ག་རེ་བྱ་ཡོད་ན་ནི་རྡོ་རྗེ་གྲགས་ཚ་ལགས་ཁོ་རང་ཡིན་ན་ནི་སྤྱིར་བཏང་ནི་ད་སྤྱི་ཚོགས་ནང་ལ་མི་རིགས་རྒྱལ་ཁབ་ཐོག་ལ་འཐབ་རྩོད་ཆེན་པོ་བྱེད་དེ་མི་མང་མང་པོ་དཀའ་ངལ་ཆེ། མཐའ་མ་དེ་ཁོ་རང་བཙོན་ཁང་ནང་བླུགས་ནས་ལོ་11་ཐག་བཅད་ད་ཡིན་ན་ད་ལྟ་ག་བ་ཡིན་མིན་ཧ་མ་གོ་བའི་གནས་ཚུལ་ཆགས་བསྡད་ཡོད་ར་ལ། དེ་ནི་ད་ང་ཚོ་ཡི་འགྲོ་བ་མིའི་ཐོབ་ཐང་ད་ཡོད་མ་རེད་ལབ་དགོས་ཡོད་ར། འགྲོ་བ་མིའི་ཐོབ་ཐང་མེད་རྒྱུ་ནང་ད་དཔེ་བྱས་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ད་སྤྱིར་བཏང་ཨ་ནི་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཁོ་ཚོ་དཔོན་པོ་ཚོ་ག་ལ་ང་ཚོ་རང་སྐྱོང་ལྗོངས་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་མེད། ང་ཚོ་བདེ་འཇགས་ཡིན་ལབ་དགོས་ཡོད་ར། དེ་ནང་ལ་རང་ལུས་མེར་སྲེག་བཏང་མཁན་ཨ་ནི་ད་ལྟ་ལྔ་ཙམ་བྱུང་ཡོད་རེད། དགོན་གྲུབ་ལགས་ཁོ་ཡིན་ན་རྩོམ་པ་པོ་འདྲ་བོ་ཞིག་འདི་ལ་སླེབས་ནས་གནས་ཚུལ་བྱུང་ཡོང་དོ། ད་དེ་ནི་ད་དེའི་ནང་ལོགས་ཀྱི་ད་དེ་སུ་རེད་ལབ་ཡ་ཡོད་ར། ད་བྱེད་མཁན་སུ་རེད་ལབ་ན་དེ་ང་ཚོ་དེབ་དེ་རྒྱབ་ལོགས་ལ་ནང་ལ་ཨ་ནི་དཔོན་པོ་སུ་སུ་ཡིན་མིན་དུས་ཚོད་ག་རེ་ག་རེ་མིན་ཚང་མ་ཡོད་ར། དེ་བརྒྱུད་རིམ་དེ་ནང་ལ་ད་criminal་ད་ལྟ་against humanity་ལབ་ཡ་དེ་ད་ཚང་དགོས་ཆ་རྐྱེན་ཚང་མ་གི་ཚང་བའི་ཐོག་ལ་ང་ཚོ་གི་ཨ་ནི་ད་དེ་དེབ་གཏོང་ཡོད་ར། ད་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ར། དེ་ཡིན་པ་སོང་ཙང་དེ་ངོ་བོ་དེ་ག་རེ་མཚོན་རེད་ཟེར་ན་འདིར་གཅིག་པོ་མ་རེད། བོད་ཡོངས་སུ་རྫོགས་པ་དང་རྒྱ་ནག་གི་ད་ལྟ་ངས་ལབ་པ་ནང་བཞིན་ནི་systematical་འཆར་གཞི་ལྡན་པའི་ཐོག་ནས་བྱེད་འོང་དུས་ད་ང་ཚོ་ཁ་མཆུ་ཞིག་གཏོགས་པ་ཡིན་ན། International Criminal Justice་ཁ་མཆུ་ཞིག་གཏོགས་པ་ཡིན་ན་ང་ཚོ་ཆ་ཚང་ཚང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་གནས་སྟངས་ད་ལྟ་བོད་ནང་ལ་ཛ་དྲག་ཅིག་ཡིན་པ་ཞིག་ད་ལྟ་འདི་སྙན་ཐོ་ནང་ལ་བལྟས་པ་ཡིན་ན་ཅིག་ ཕྱི་ལོ་2012་ཀྱི་ད་ལྟ་རྒྱལ་སྟོན་དུས་ཆེན་རན་མ་རན་འདུག་བ་ལ་ཡང་རྒྱ་ནག་གིས་ཆེད་དུ་བཙན་པོའི་ངང་ནས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱས་ཆོག་ཡ་རེད། ད་ག་ནང་བཞིན་དེ་རྗེས་ཀྱི་ཕྱི་ཟླ་10་པའི་ཚེས་5་6་ཡན་ལ་ཡང་ཁྲོམ་གྱི་ནང་ནས་མི་མང་སྡེབ་གསོད་བྱས་ཀྱི་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ། ད་དེ་གི་བྱུང་རིམ་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་། རྒྱ་ནག་ཁོ་རང་ཚོ་ག་དུས་ཡིན་ན་འབྲི་རུ་ལ་སྙེ་མོ་དང་འབྲི་རུ་གཉིས་སྔོན་མ་ལོ་རྒྱུས་ནང་ལ་ནི་ས་ཚིགས་དང་པོ་ལབ་དགོས་ད། དཔེ་གནད་འགག་ཆེ་ས་ས་ཚིགས་ཤིག་ཡོད་རེད་ད། དེ་བརྩི་གི་ཡོད་རེད་ད། ནི་ཁོ་རང་ཚོའི་སྐད་ཆ་ཅིག་ག་རེ་བཤད་ཡོད་ཟེར་ན། ནི་བོད་ལྗོངས་དེ་བདེ་འཇགས་དགོས་ན་འབྲི་རུ་བདེ་འཇགས་དགོས་ཟེར། འབྲི་རུ་དེ་བདེ་འཇགས་ཡོད་ན་ད་ལྟ་བོད་རང་སྐྱོང་ལྗོངས་ལབ་ཡ་ཅིག་ང་ཚོ་གི་བོད་ལབ་ཡ་དེ་ང་ཚོ་ང་འདྲ་བ་ནི་ཆོལ་ཁ་གསུམ་ངོས་འཛིན་བྱེད་ཡིན་ན་ཁོ་རང་ཚོ་འགྲེལ་བཤད་བྱ་ད་དེ་བོད་རང་སྐྱོང་ལྗོངས་ལབ་དགོས་ཡོད་ར། དེ་ད་ཁོ་རང་ཚོ་ནི་འབྲི་རུ་བདེ་འཇགས་ཡོད་ན་བོད་ལྗོངས་བདེ་འཇགས་ཡོད་ལབ་ཡ་ཅིག་ར། དེ་སྐད་ཆ་བཤད་ཡོང་བའི་སྐབས་སུ་ལ་ད་འབྲི་རུའི་ནང་ལོགས་ཀྱི་ནི་གཞི་རིམ་སྤྱི་བཏང་གི་མི་ཕྱོགས་ཡོངས་ནས་བསམ་བློ་བཏང་སྟངས་ཡོད་ར་ཡ། སོ་སོའི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན་པ། སོ་སོའི་གཞུང་དེ་ནི་བོད་གཞུང་ཅིག་ཡིན་པ་ལ་དེ་ཁོ་ཚོ་བསམ་བློ་དཔེ་ཤུགས་ཆེན་པོ་འདུག་ཡ། དེ་ད་ང་ཚོ་ནི་ཀྱི་བཙན་བྱོལ་དང་སྐྱབས་བཅོལ་ལ་ཕེབས་སོང་དེ་ཚོ་དེ་འདྲ་བྱེད་དགོས་རེད་བསམ་ཡ་གི་སོ་སོ་གི་སེམས་འགྱུར་ར། ལྷག་པར་དུ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་དེ་སྲུང་སྐྱོབ་བྱེད་ཡ་གི་སོ་སོ་གི་གང་ཐུབ་ཐུབ་ཀྱི་ནུས་པ་གཏོང་ཡ་འགྱུར་ར། དེ་རྒྱ་ནག་གི་ཐད་ལ་བཙན་དབང་ཞིག་བཏང་འོང་བའི་སྐབས་སུ་ལ་ད་ཉིན་ཆ་ཕལ་ཆེར་དེ་ད་ལྟ་ནགས་ལྷ་གཙོས་པའི་ཁོར་ཡུག་དུས་ཚོད་མང་པོ་ཅིག་ནང་ལོགས་ལ་ཡང་མི་མང་གི་ཞི་བའི་ཐོག་ནས་ད་ལས་འགུལ་སྤེལ་བའི་སྐབས་སུ་ལ་རྒྱ་ནག་ག་དུས་ནས་དྲག་གནོན་བྱེད་ཡ་ཡོད་ར། ད་དྲག་གནོན་དང་གདུག་རྩུབ་ཀྱི་དམག་གཏོང་ནས་དེ་བྱེད་ཡ་གི་ཁོ་ཚོ་གི་འཆར་གཞི་བཏིང་གི་འདུག་ལ། དེ་འཆར་གཞི་བཏིང་བའི་སྐབས་སུ་ལ་ད་ལྟ་ཨ་ནི་ས་ཆ་ཁ་ཤས་ཅིག་ལ་ཡང་རྦད་དེ་མེ་མདའ་རྒྱག་ནས་མི་མང་པོ་ཞིག་བཀྲོངས་ཡ་གི་གནས་ཚུལ་བྱུང་ཡོད་རེད། ད་ཁོ་ཚོ་གི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཕལ་ཆེར་ཡོད་མ་འདི་ཡོད་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་ཡོད་པ་ཡིན་ན་ནམ་རྒྱུན་ནས་ང་ཚོ་གི་སྨྲ་བརྗོད་རང་དབང་དང་ཞི་བའི་འདུ་འཛོམས་ལ་དེ་ཡ་ཡ་གལ་ཆེན་པོ་བརྩི་གི་ཡོད་ར་ལ། ཡིན་ན་ཡང་ཞི་བའི་འདུ་འཛོམས་སྨྲ་བརྗོད་རང་དབང་བྱེད་པའི་སྐབས་སུ་ལ་ཨ་ནི་མི་མང་མང་པོ་ཅིག་སློབ་ཕྲུག་བུ་མང་པོ་ཅིག་དང་ཕ་མ་མང་པོ་ཅིག་ཨ་ནི་རྨོངས་ཆེན་དང་མོ་བ་གཙོས་པའི་ནི་འབྲི་རུ་ལ་མ་ཨ་ནི་འདི་བྱེད་པའི་སྐབས་སུ་ལ་ཨ་ནི་ཞི་བའི་ཐོག་ལས་འགུལ་སྤེལ་བའི་སྐབས་སུ་ལ་ཁོ་ཚོ་མང་ཆེ་ཅིག་ད་རྦད་དེ་ཁོ་རང་བཙན་གནོན་ཅིག་ག་ས་ག་ལ་བཙོན་ཁང་བླུག་ཡ་དང་དེ་འདྲས་བྱེད་ཡ་ཡོད་ར། ད་དེ་ཡི་གར་སོང་ལ་ན་ཁོ་ཚོ་ག་དུས་ཡིན་ན་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་མི་བ་ཅིག་ལ་ང་ཚོ་གི་ཨ་ནི་བཙན་གནོན་རང་བྱེད་བསྡད་པ་ཅིག་དེ་གི་ཐོག་ལ་ད་མི་མང་རང་གི་ད་ཅི་ས་གནས་རང་གི་མི་མང་གི་དཔེ་ཆ་ནགས་ལྷ་འཛོམས་པའི་སྐབས་འཛོམས་པའི་གནས་སྟངས་འདྲ་བོ་ཡིན་པས་ན་ཕལ་ཆེར་མི་4500་ཙམ་ལབ་འདུག་ལ། ཨ་ནི་དེའི་ནང་ལ་འཛོམས་ཏེ་མི་མང་ཚོ་དམིགས་བསལ་འགོ་ཁྲིད་གང་ཡོད་མ་རེད། ཡིན་ན་སོ་སོ་གི་ད་ཨ་ནི་གནས་དེ་རྩ་ཆེན་པོ་བརྩི་དགོས། སོ་སོ་གི་ད་སྐད་ད་དེ་རྒྱ་ནག་གི་ག་དུས་ན་མ་དམ་པོ་བྱེད་ཡོང་དུས་སྐབས་སུ་ལ། རྡོག་རྩ་གཅིག་སྒྲིལ་ཡོང་གི་ད་བོད་ཁྱོན་ཡོངས་ནས་རེད་བ། ད་དཔེ་བྱས་ན་རྔ་བ་འདྲ་བོ་ཡིན་ན་དངོས་གནས་དྲང་གནས་ང་རང་བསམ་བློ་རེད་ན་དཔའ་བོ་ལུང་པ་བརྩི་དགོས། དྲང་པོ་བྱས་ན་ད་ལྟ་བར་ལ་རང་ལུས་མེར་སྲེག་བཏང་མཁན་ག་འདྲས་བྱུང་རེད། ད་ཁྱོན་ཡོངས་ནས་བསམ་བློ་བཏང་བ་ཡིན་ན་ད་རྒྱ་ནག་གི་ཁོ་རང་ཚོ་བསམ་བློ་ད་ཀྱི་ང་ཚོ་གི་མཁྲེགས་པོ་ཅིག་བྱེད་ཀྱི་ཡོད་རེད་བསམ་གི་རེད། ག་དུས་ན་དང་ཞེད་སྣང་དངངས་སྐྲག་ཅིག་བསྡད་བསྡད་ཀྱི་འདུག་སྤྱིར་བཏང་ད་དམར་ཤོག་གི་སྲིད་གཞུང་དེ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་རྒྱ་ནག་ཁོ་རང་ནང་གི་ཡང་ཅིག་དཔོན་རིགས་རེད། ད་ག་ནང་བཞིན་བོད་ནང་ལ་རྒྱ་ནག་གིས་བསྐོས་བཞག་རྒྱུ་གི་དཔོན་རིགས་མང་པོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ཁོ་རང་ཚོ་གི་སྟག་དང་སྦྲང་མ་ལེབ་རྡུང་གི་སྲིད་བྱུས་ཡོད་རེད་བ། དེའི་སྒང་ནས་འབུར་འཇོམས་བཏང་གི་ཡོད་རེད། ད་ག་ནང་བཞིན་ཡང་ཅིག་བོད་ནང་གི་བོད་མི་ཅིག་སྙན་ངག་པ་ཡིན་ན་རེད། རྩོམ་པ་པོ་ཡིན་ན་རེད། སྐད་ཡིག་ལ་ཞབས་ཞུ་སྒྲུབ་མཁན་ཅིག་བོད་མི་རིགས་ལ་ཕན་བདེ་སྒྲུབ་མཁན་ཅིག་ཡིན་ན་ཅིག་ནག་སོ་ངན་འཇོམས་ཀྱི་ནང་ལོགས་ནས་ཡང་ཅིག་ཁོང་ཚོས་ནག་ཉེས་མང་པོ་ཅིག་ཡོང་ནས་ཁོང་ཚོས་དམར་གསོད་བཏང་གི་ཡོད་རེད་བ། ད་ལྟ་ཅིག་འབྲི་རུ་ལ་ཕྱི་ལོ་2012་13་གྱི་ཡན་དུ་ལ་ཡང་ཁོང་ཚོ་གིས་ཅིག་བཙན་གནོན་དང་དྲག་གནོན་བྱེད་ཡོང་དུས་ཙམ་པ་ཁོང་ཚོ་གིས་ནག་ཉེས་གཡོག་ཡ་དེ་ཅིག་མི་མཐུན་པ་དགུ་འབུར་འཇོམས་བཏང་གི་ཡོད། མི་མཐུན་པ་དགུ་གི་ཐོག་ནས་ཁོང་ཚོ་ཅིག་མེད་པ་བཟོ་ཡོད་དེ་ལ་ཅིག་ཁོང་ཚོ་གིས་དྲག་གནོན་དཔེ་ཤུགས་ཆེན་པོ་བྱས། ད་དེ་ཡིན་ཙམ་པ་ད་མི་རྒྱ་ནག་གཞུང་གིས་བཤད་དེ་མི་མཐུན་པ་དགུ་དེ་ག་རེ་ག་རེ་རེད་འདུག་དེའི་སྐོར་ནས་ཅིག་གསུངས་ན། ད་ལྟ་སྤྱིར་བཏང་མི་མཐུན་པ་དགུ་ཟེར་བ་དེ་བོད་རང་སྐྱོང་ལྗོངས་ཟེར་འདུག་ད་ཁོ་རང་ཚོ་ལབ་པའི་དེའི་ནང་ལ་ད་བསྒྲགས་གཏམ་སྤེལ་ཡ་ཅིག་རེད་རེད་བ། ཡིན་ནའང་དེ་བསྒྲགས་གཏམ་དེ་ད་ལྟ་ད་ལྟའི་གནས་སྐབས་སུ་ང་རག་མ་སོང་། ད་ངས་ཀྱི་ད་བློ་ལ་ཡོད་དེ་ཅིག་ཟེར་ན་འདྲ། ད་ལྟ་ཧ་གོ་དེ་ཅིག་ལབ་ན་གོ་ཏག་ཏག་ཚང་དགོས་མེད་ཧ་གོ་མ་སོང་ར། ཡིན་ནའང་ད་གཙོ་བོ་འབྲི་རུ་མི་མང་དང་དེ་ཚོ་གཙོ་བོ་མི་མང་གི་སེམས་ནང་ལ་རྩ་བ་ནས་འཇོག་མི་ཐུབ་ལེ་ག་རེ་ཟེར་ན། མི་ཚང་རེ་རེའི་མགོ་ལ་རྒྱལ་དར་སྒྲེང་འཛུགས་བྱེད་ཡ། གཅིག་དེ་རང་། ཨ་ནི་དེའི་སྐབས་དེ་ར་ལ་གོང་ས་མཆོག་ལ་དགག་པ་བྱ་ཡ། ཨ་ནི་ཕྱི་ཕྱོགས་ལ་འབྲེལ་བ་བྱེད་མི་ཆོག་ཡ། དེ་ཚོ་གང་ཚང་རེ་རེ་བྱེད་ཡོང་དུས་རྒྱལ་དར་སྒྲེང་འཛུགས་བྱེད་དགོས་པ། ངེས་པར་དུ་བྱེད་དགོས་པ། ཨ་ནི་དེ་མ་བྱས་ན་མི་ཆོག་པ། ཨ་ནི་དབྱར་རྩྭ་དགུན་འབུ་བརྐོ་ཡ་དང་དེ་ཚོ་བཀག་སྡོམ་བྱེད་ཡ། ཨ་ནི་གོང་ས་མཆོག་ལ་དགག་པ་རྒྱག་དགོས་པ། མ་བརྒྱབ་ན་མི་ཆོག་པ། ད་དེ་ཚོ་གང་ཚང་མི་ཆོག་པ་དེ་ཟེར་གི་འདུག་ཨ་ནི་དེའི་སྐབས་དེ་ར་ལ་ཕྱི་ཕྱོགས་མི་དང་ཨ་ནི་ག་རེ་ཟེར་ན་འབྲེལ་བ་འབྲེལ་འདྲིས་མི་ཆོག་པ། དེ་བྱས་ན་ག་རེ་ཟེར་ན་དབྱར་རྩྭ་དགུན་འབུ་ལ་སོགས་པ་བརྐོ་མི་ཆོག་པ། ཨ་ནི་དེའི་སྐབས་དེ་ར་ལ་ག་རེ་ཡོད་ཟེར་ན་འདི་བྱེད་རོགས། ཕྱི་ལོགས་ལ་སྨོན་ལམ་ཆེན་མོ་དང་དུས་འཁོར་དབང་ཆེན་དང་སྨོན་ལམ་ཆེན་མོ་ལ་ཞུགས་མི་ཆོག་པ། དེ་ལྟར་ཞུགས་ན་ཨ་ནི་ག་རེ་ཟེར་ན་དབྱར་རྩྭ་དགུན་འབུ་ལབ་ཟིན་བཀག་ཡ། ཨ་ནི་དེའི་སྐབས་དེ་ར་ལ་འདི་ཡོད་རེད་བ། ཕྱི་ཕྱོགས་ཀྱི་ག་རེ་ཟེར་ན་དྲིལ་བསྒྲགས་དེ་ཚོ་ནང་ལོགས་ལ་སྤེལ་མི་ཆོག་པ། ཨ་ནི་དེ་འདྲ་བྱས། དེའི་སྐབས་དེ་ར་ལ་ཅིག་ག་ལབ་འདུག་ཟེར་ན་ད་ལྟ་དམིགས་བསལ་འབྲི་རུ་ལ་ཡིན་ས་རེད་བསམ་འདུག་མི་གཞན་ཕལ་ཆེར་ལུང་པ་གཞན་པ་ལ་ཕལ་ཆེར་བྱུང་མེད་ཆོག་བཟོ་འདྲ་ཅིག་འདུག་ག་ཅི་ཟེར་ན། སློབ་སྦྱོང་བྱེད་མཁན་དེ་བོད་རང་སྐྱོང་ལྗོངས་ཟེར་བ་ཁོ་རང་ཚོ་ངོས་འཛིན་བྱས་པ་དེ་གཅིག་པུའི་ནང་མ་གཏོགས་དེ་ལས་བརྒལ་ནས་མཚོ་སྔོན་དང་སི་ཁྲོན་དང་ཀན་སུའུ་དང་དེ་ཚོ་ནང་ལ་འགྲོ་ཆོག་གི་མ་རེད། དེ་ལྟར་འགྲོ་ན་ནི་ག་རེ་ཟེར་ན་དབྱར་རྩྭ་དགུན་འབུ་ལ་སོགས་པ་བརྐོ་ཆོག་པ། དེ་ལ་ཡང་མི་ཆོག་པ་དེ་ག་རེ་ཟེར་ན་མི་ཆོག་པ་དེ་བྱུང་བ་ཡིན་ན་ནི་ལོ་1་ནས་10་བར་དུ་དབྱར་རྩྭ་དགུན་འབུ་བརྐོ་ཆོག་མི་ཆོག་བཟོ་ཡ་ཡིན། ཨ་ནི་བཙོན་ཁང་ནང་ལ་བཅུག་ཡ་ཡིན། ཨ་ནི་དེ་གའི་སོ་སོ་གའི་ག་རེ་ཟེར་དམངས་ཕན་ཐོབ་ཐང་ཟེར་བ་ཅིག་འདུག་འོ་དེ་ཚོ་འཕྲོག་ཡ་ཡིན་ཟེར། འོ་དེ་འདྲ་ཅིག་ལྷག་པར་དུ་ཨ་ནི་ག་རེ་ཟེར་ན་ཕྱི་ལོགས་ལ་དེ་འདྲའི་དཔེ་རེ་ཅིག་མི་བྱུང་ན་དེའི་ནང་ཁོ་རང་ལ་བྱེད་མ་ཐུབ་ན་དེའི་གི་ཕ་མ་སྤུན་མཆེད་དེ་ཚོ་ལ་བྱེད་ཡ་ཡིན་ཟེར་དེ་འདྲ་ཅིག་བཞག་འདུག་འོ་དེའི་ཐོག་ནས་བཞག་འོང་དུས་ད་རྒྱལ་དར་སྒྲེང་འཛུགས་བྱེད་དུས་ངོས་ལེན་བྱེད་ཐུབ་ཡོད་མ་རེད། དེའི་ཐོག་ནས་ག་རེ་ཟེར་ན་རྙོག་དྲ་མང་པོ་ཅིག་ཤོར། ཨ་ནི་དེ་ག་དེ་འདྲའི་མང་པོ་བྱེད་འོང་དུས་ཨ་ནི་འབྲི་རུའི་ནང་ལ་ད་དེ་བྱུང་ཡག་ད་ཕལ་ཆེར་ཟེར་ན། 2011་ལོ་བྱུང་འདུག་བ། དེ་བྱུང་འོང་དུས་ད་དེ་འདྲའི་དཀའ་ངལ་མང་པོ་སྤྲད་འོང་དུས་ཨ་ནི་རང་ལུས་མེར་སྲེག་གཏོང་ཡག་བྱུང་རེད། ཨ་ནི་དེ་ངོ་རྒོལ་རྒྱག་ཡག་བྱུང་རེད། ཨ་ནི་དེ་འདྲའི་མང་པོ་བྱས་ནས་ད་མི་མང་གི་སེམས་ནང་རྩ་བ་ཉིད་ནས་མི་ཤོང་བ་དེ་ལབ་ནས་ད་དེ་གི་སྒྲིག་ལམ་དེ་ཚ་ནན་སྒོ་ནས་རྦད་ཁོ་རྡུང་རྡེག་འདྲ་བོ་ཅིག་གཏོང་འོང་དུས་ཨ་ནི་མི་མང་གིས་ངོ་རྒོལ་རྒྱག་ནས་ནི་རྦད་ཁོ་རང་ཁ་གཏད་འདྲ་བོ་རྒྱག་ཡག་གི་གནས་ཚུལ་དེ་འདྲ་ཆགས་འདུག་བ། ད་མི་མང་འུ་ཐུག་ནས་ཆགས་སྐོར་ལ་དེ་འདྲ་ཆགས་ཤག་སྤྱིར་བཏང་རྒྱ་ནག་གཞུང་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་ཁོང་ཚོ་གིས་ལྷག་པར་དུ་ཉེ་བའི་ཆར་འགྲོ་ཡིན་ན་ཅིག་ཞི་ཅིན་ཕིང་གི་དགོངས་པ་ལ་ཡ་ཅིག་སྦྱང་དགོས་པ་དང་། ད་ག་ནང་བཞིན་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སྲིད་བྱུས་མང་པོ་ཅིག་བརྟེན་ནས་ཅིག་བོད་ནང་གི་དགོན་སྡེ་ཁག་རེད། དེ་འདྲས་ལ་ཁོང་ཚོ་གིས་ཅིག་ཁྲིམས་བསྡམས་ཡ་དང་། ཅིག་བོད་བརྒྱུད་ནང་བསྟན་ལ་ཁོང་ཚོ་གིས་སྡང་ཟུག་ཆེན་པོ་བྱས་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཅིག་སྐྱེས་ཆེན་དམ་པ་དེ་ཚོ་སྒང་ལ་ཅིག་སྡང་ཟུག་ཆེན་པོ་བྱས་ཀྱི་ལས་འགུལ་རབ་དང་རིམ་པ་ཞིག་འགྲོ་བསྡད་ཡོད་རེད། དེ་ནས་འབྲི་རུ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་གྲོང་ནག་དགོན་པ་གི་དབུ་འཛིན་ལ་སོགས་པ་ཁོང་ཚོ་གིས་འཛིན་བཟུང་བྱས་དང་དགོན་པ་སྒོ་རྒྱག་གི་ཡིན་ལབ་ནས་དེ་འདྲས་ལབ་འདུག་དེ་གི་གནས་སྟངས་དེ་ག་འདྲས་འགྲོ་བྱུང་ཡོད་ན། ད་ག་ནང་བཞིན་དགོན་པ་དེ་གི་ད་ལྟའི་གནས་སྟངས་འགྲོ་ག་རེ་རེད་ཤག་ཡང་ཅིག་དགོན་པ་དེ་དགོན་པ་ཆུང་ཆུང་ཙམ་ཞིག་མ་ཡིན་པ་ཅིག་ལྷ་སྡེ་མི་སྡེ་དང་ད་ག་ནང་བཞིན་དད་པ་དང་དེ་འདྲས་བྱེད་མཁན་ཡོད་དེ་ཉིད་ཅིག་མེད་རེད་བ། དེ་ཚང་མ་སྤྱིར་བཏང་གཅིག་གི་ཆ་ནས་གཞི་རྩའི་ཐོབ་ཐང་དང་། གཉིས་པ་དུ་ཆོས་དད་རང་མོས་ཀྱི་ཆ་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་ཅིག་རྡོག་རོལ་ཚབས་ཆེན་ཞིག་བཏང་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ག་འདྲས་འགྲོ་ཤེ་ན། དེ་འབྲོང་སྣ་དགོན་ཟེར་བ་འདྲ་བོ་བྱས་ན་འབྲི་རུའི་ནང་ལ་ཕལ་ཆེར་ཟེར་ན་དགོན་པ་ཆེ་ཤོས་གཅིག་འདྲ་རེད། སྤྱིར་བཏང་འབྲི་རུའི་ནང་ལ་དགོན་པ་འགའ་ཤས་25་ལབ་རེད། སྤྱིར་བཏང་དང་དགོན་པ་དང་རི་ཁྲོད་ཕལ་ཆེར་40་ལྷག་ཙམ་ཡོད་རེད། ཡིན་ནའང་དེའི་ནང་ལ་ཆེ་ཤོས་གྲས་ཅིག་རེད། ད་དེ་ཆེ་ཤོས་གྲས་དེའི་ནང་ལ་དེ་འདྲས་ཅིག་བྱེད་དགོས་ཡ་དེ་གཙོ་བོ་དང་ག་རེ་ཟེར་ན་ད་ལྟ་གོང་དུ་བཤད་པ་ཞུས་པ་ནང་བཞིན་དོན་ཚན་དགུ་དེའི་ནང་ནས་ག་རེ་ཟེར་ན་སྨོན་ལམ་དང་དུས་འཁོར་དབང་ཆེན་ལ་ཞུགས་མི་ཆོག་རྩ་ཆེན་འབྲེལ་བ་ཡོད་ས་རེད་བསམ་གྱི་འདུག་ད་དེ་གི་ཁོ་རང་མཁན་པོ་དེ་འདི་ལ་སྨོན་ལམ་ལ་ཞུགས་ཤག་ཟེར་ནས་ཉེས་པ་གཏོང་འདུག་བ། འོ་དེ་འདྲ་བྱས་འོང་དུས་ད་དེ་འདྲའི་གི་ཐོག་ནས་ཕེབས་བཅུག་ཡ་དེ་གཅིག་ནས་ག་རེ་ཟེར་ན། ད་ང་ཚོ་ད་འབྲི་རུ་འདྲ་བོ་བྱས་ན་འབྲི་རུ་འདྲ་བོ་བྱས་ན། ཅིག་བོད་ཀྱི་རིག་གཞུང་དང་དེ་ཚོའི་སྐོར་ལ་ཏོག་ཙམ་ཤུགས་རྒྱག་བསྡད་མཁན་གྱི་འོ་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་འོང་དུས་དེ་ལ་གནད་འགག་ཅིག་འཁེལ་ཡོད་ས་རེད་བསམ་འདུག་ད་མདོར་བསྡུས་ན་ག་རེ་ཟེར་ན་ཁོ་རང་ཚོ་དགོན་པ་དེ་ག་ཡེ་བྱས་ནས་ཕར་སོང་ཚུར་སླེབས་དུས་སླེབས་ས་མེད་ཆོག་སི་སྒོ་རྒྱག་བཞིན་འདུག་དེ་རྒྱག་དགོས་ཡ་དེ་ག་རེ་ཟེར་ན་ཁོ་རང་ཚོ་གི་གནད་འགག་ཐུག་ས་དེ་ག་རེ་ཟེར་ན་གཅིག་ནས་ག་རེ་ཟེར་ན། བོད་ཀྱི་རིག་གཞུང་སྦྱོང་བརྡར་མང་པོ་བྱས། དེ་མ་ཚད་པ་དགོན་པ་ཆེ་ཤོས་འདྲ་བོ་ཅིག་རེད་དུས་མི་མང་གི་བརྩི་མཐོང་ཆེན་པོ་ཡོང་གི་རེད། འོ་ད་དེ་ཚོ་གི་གྲྭ་པ་དང་དེ་ཚོ་གི་ག་རེ་ཟེར་ན་མི་མང་ལ་ད་གོ་རྟོགས་འདྲ་བོ་ཤུགས་ཆེན་པོ་སྤེལ་སོང་ན་འགྲིག་ཡོད་ས་མ་རེད་བསམ་ནས་ཁོ་ཚོ་ག་རེ་ལབ་འདུག་ཟེར་ན་ད་ལྟ་དོན་ཚན་དགུ་དེ་ནང་ངས་ཅིག་དྲན་པ་བརྗེད་སོང་། ད་ག་རེ་ལབ་འདུག་ཟེར་ན་ཨ་ནི། སྤྱིར་བཏང་མི་མང་གཅིག་ནས་མི་མང་དཀྱུས་མའི་ནང་ལ་ཨ་ནི་ག་རེ་ཟེར་ན་གཏམ་བཤད་བྱེད་ཡག་འདྲ་དང་བགྲོ་གླེང་བྱེད་ཡག་དེ་འདྲའི་གོ་སྒྲིག་བྱེད་ཆོག་གི་མ་རེད་ཟེར་ཡོད་རེད། དེ་བྱས་ན་དབྱར་རྩྭ་དགུན་འབུ་བརྐོ་ཡག་བཀག་གི་ཡིན་ཟེར་དེ་བྲིས་ཡོད་རེད། འོ་དེ་བྱས་ཡོང་དུས་ད་དེ་འདྲའི་གི་གནས་ཚུལ་ཅིག་འོག་ནས་ཨ་ནི་འབྲོང་སྣ་དགོན་པ་ཟེར་བ་འདྲ་དར་མོ་དགོན་པ་ཟེར་བ་མང་པོ་ཅིག་སྒོ་རྒྱག་དགོས་ཡ། ད་གཙོ་བོ་དང་ག་རེ་ཟེར་ན་དེ་ཚོ་བོད་ཀྱི་རིག་གཞུང་དང་མི་མང་གི་བརྩི་མཐོང་ཤུགས་ཆེན་པོ་ཡོད་ས་དེ་མེད་པ་མ་བཟོ་ན་མི་མང་རྡོག་གཅིག་ཏུ་འགྲིལ་འགྲོ་གི་རེད། འོ་དེ་མ་འགྲིལ་བའི་ཆེད་དུ་ཅིག་བཟོས་ས་རེད་བསམ། འོ་སོ་སོ་གི་ཚོར་སྣང་རེད་ཟེར་ན་འདྲ་ཕལ་ཆེར་ལྟ་བསྡད་ན་དེ་འདྲའི་འགྲོ་གི་རེད་ཤག་ཟེར་ཞུ། ལགས་སོ། བཀའ་དྲིན་ལགས། ད་ལྟ་རྣམ་པ་ཚོའི་བརྙན་ཐུང་འདི་ནང་ལ་ང་ཚོས་མར་ལྟ་བ་ཡིན་ན་ཅིག་རྒྱ་ནག་གཞུང་གིས་དབྱེ་བགོས་བྱས་བཞག་པའི་བོད་རང་སྐྱོང་ལྗོངས་ལབ་ཡ་ཞུ་ར་བ། བོད་རང་སྐྱོང་ལྗོངས་ཟེར་བའི་ཅིག་དམར་ཤོག་ཆབ་སྲིད་དྲུང་ཆེ་ད་ལྟ་དེ་ཁྲེན་ཆང་གོང་དང་ཝང་དབྱིང་ཁོང་ཚོ་ཝང་དབྱིང་ཅེ་གིས་ཅིག་ལོ་རྒྱུས་བཀོད་བྱས་ཁོང་ཚོ་གི་པར་བཞག་དང་ལོ་རྒྱུས་བཀོད་དེ་འདྲས་བྱས་བཞག་ཁོང་ཚོ་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཅིག་ཆབ་སྲིད་ཀྱི་ལས་གནས་དེ་གཉེར་ཡོང་དུས་ཙམ་པ་དམིགས་བསལ་འབྲི་རུ་ལ་དམ་དྲག་ག་རེ་ག་རེ་ཆགས་འདུག་ད་ག་ནང་བཞིན་ད་ལྟ་གི་སྙན་ཐོ་འདི་དང་ཁོང་ཚོ་དེ་བཞག་ཡ་དེ་འབྲེལ་བ་ག་རེ་ཆགས་བསྡད་ན། སྤྱིར་བཏང་གཙོ་བོ་དང་དང་པོ་ད་ལྟ་ཁོ་རང་ཚོ་དེ་ནང་སྙན་ཐོ་ནང་ལ་བཀོད་བཞག་རྒྱུ་མི་དེ་ཚོ་ག་ཚོད་ད་དེའི་གནས་སྐབས་སུ་དཀའ་ལས་ཁག་པའི་གནས་སྐབས་སུ་ཡར་ལ་དབང་ཆ་ཆེན་པོ་ཟིན་མཁན་གྱི་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཝང་དབྱིང་ཅེ་ཟེར་གྱི་འདུག་དེ་འདྲ་བོ་བྱས་ན་2012་ལོ་ཟེར་ད་རྒྱལ་དར་སྒྲེང་འཛུགས་བྱེད་དགོས་བཟོ་བའི་གནས་སྐབས་སུ་ཆེད་དུ་མངགས་ནས་རྒྱལ་དར་སྒྲེང་འཛུགས་བྱེད་དགོས་ཟེར་འབྲི་རུ་སླེབས་རེད། སླེབས་པའི་གནས་སྐབས་སུ་མི་མང་གིས་ད་ངོས་ལེན་བྱེད་རོགས་མ་བྱེད་པའི་བྱས་ནས་དེ་འདྲའི་འདྲ་བོ་བྱས་ནས་ད་འབྲི་རུ་ལ་བདེ་འཇགས་བཟོ་ག་ཁོ་ཡོང་རེད། ད་ཟེར་བཟོ་མ་ཐུབ་པ་ཅིག་དེ་འདྲའི་འདྲ་བོ་ཅིག་རྙོག་དྲ་ཆགས་ནས་ཁོ་ད་ལྟ་ནག་ཉེས་ཐོག་ཡ་དེ་མི་རེད། ག་ལབ་དགོས་རེད་ད། ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་མངགས་བཞག་རྒྱུ་ལས་ཀ་དེ་ཁོ་བྱེད་མ་ཐུབ་པ་ཆགས་ནས་ཁོ་ཅིག་བྱས་ན་དེའི་ནག་ཉེས་ཕོག་སྲིད་ཀྱི་རེད་བསམ་གྱི་འདུག་འོ་དེ་ག་ཅི་ཟེར་ན་ཁོ་དེའི་གནས་སྐབས་སུ་ཚེར་སོང་ནས་འབྲི་རུ་སླེབས་པའི་གནས་སྐབས་སུ་འབྲི་རུ་མང་པོ་ཅིག་གིས་རྒྱལ་དར་བཙུགས་ས་དེ་བཟང་སྤྱོད་འདྲ་བོ་དང་དེ་འདྲའི་འགོ་བཙུགས་ཁྱེར་ཡ་འདྲ་བོ་དང་མང་པོ་ཅིག་རྒྱལ་དར་ཁྱོན་ནས་མ་ཚུགས་བསྡད་དེ་ཡ་འདྲ་བོ་དང་དེ་འདྲའི་མང་པོ་བྱུང་ནས་ཁོ་གི་བདེ་འཇགས་བཟོ་མ་ཐུབ་ཅིག་ཁོ་ཡར་ལོག་འགྲོ་དགོས་ཀྱི་རེད། དེ་རྗེས་ནས་ད་ནུ་རྫོང་གི་དཔོན་པོ་དེ་ཚོ་གིས་ད་ཁོ་ཁ་ཉན་ནས་མང་པོ་བྱེད་ག་བྱེད་རེད། མར་སླེབས་དུས་ཁོ་རང་གིས་ཞེ་པོ་ཅིག་མི་མང་ལ་བསྟུན་པའི་སྐད་ཆ་བྱས་ནས་མར་སླེབས་ཚར་ལ་ཉེ་ད་རེད། མི་མང་བཙོན་ཁང་ནས་སེམས་དེ་ཅོ་མི་མང་40ལྷག་ཙམ་དེ་འདྲའི་ཁོ་རང་གིས་གློད་གྲོལ་གཏོང་དགོས་ཚེ་ཞེ་པོ་བྱེད་ག་བྱེད་རེད། ད་ནུ་བྱས་ན་ཡང་ཨ་ནི་ཁོ་རང་གི་སེམས་ནང་ལ་ངན་ཤུགས་བྱུང་དེ་ཅོ་དེ་མི་མང་གིས་ཧ་གོ་དགོས་ས་རེད། དེ་གི་ཁོ་ནས་ནི་དེའི་ཐོག་ནས་ཁོ་ཚོ་གིས་ག་ཅི་ཟེར་ན་དམིགས་བསལ་གྱི་ག་ལབ་དགོས་རེད། ད་ཁོ་རང་ཚོ་དབྱེ་བགོ་བྱེད་མཁན་ཅིག་བོད་རང་སྐྱོང་ལྗོངས་ནང་ལ་རྫོང་ཁག་70ལྷག་ཙམ་ཡོད་རེད། དེ་དེའི་ནང་ལ་དམིགས་བསལ་གྱི་ག་རེ་ཟེར་ན་ལུང་པ་ཟེར་དགོས་ན་ད་སྡང་ཟུག་བྱེད་ས་བྱས་ནས་ཨ་ནི་ཁྲིམས་མང་པོ་བཟོས་རེད། 2014ལོ་ལ་འབྲི་རུ་གི་ག་རེ་ཟེར་ན་འགྲོ་རྒྱུ་རང་དབང་ན་གཅིག་བརྩིས་ནས་དོན་ཚན་26གི་ནང་བཅུག་ཅིག་ཁྲིམས་གཅིག་བཟོས་རེད། དེ་ཉིན་2015ལོ་ལའང་ཁོ་རང་ཚོ་གི་ཁྲིམས་ཡིག་འདྲ་བོ་ཅིག་བྱས་ནས་ཨ་ནི་ཁྲིམས་ཡིག་འདྲ་བོ་ཅིག་ཁྲིམས་ཡིག་ཡང་བསྐྱར་ཡང་བསྐྱར་བཟོས་ནས་ད་ལྷ་སར་སོང་ན་འབྲི་རུ་ནས་ལྷ་སར་འགྲོ་དགོས་ན་ཡང་པུ་ལི་སི་ལ་ཟེར་འདུག་ད་ཉེན་རྟོག་པ་ལ་གོ་ར་ཉེན་རྟོག་པ་ལ་དགོངས་པ་ཞུས་ནས་ལྷ་ས་ཡར་འགྲོ་ན་མ་གཏོགས་ལ་ཐད་ཀར་ལུང་པ་གཞན་པ་ནང་བཞིན་ཟེར་ནས་ང་ལྷ་སར་འགྲོ་གིན་ཚེ་ཤར་རྒྱག་རྒྱུག་ལྷ་སར་མགྲོན་ཁང་ཅིག་ལ་བསྡད་ཡ་མེད་ཅོག་བཟོ་ར། ད་དེ་གི་གནད་འགག་ལ་བརྟེན་ནས་ད་ཁོ་ཚོ་ལ་ད་དང་པོ་ལྷག་པར་དུ་ད་ལྟ་དེ་གི་འདི་གི་སྙན་ཐོ་འདི་ཡང་ཁྲིམས་རྩོད་ཀྱི་རྣམ་པ་ཅིག་མ་སོང་ཙང་གཏུག་ས་མི་འདི་འདི་འདི་ཡིན་ཟེར་བ་ཅིག་མེད་པ་ཡིན་ན་ཨ་ནི་ནམ་མཁའི་ཅིག་ལ་ཁྲིམས་རྩོད་ཡོང་གི་མ་རེད་བ། འོ་དེ་ད་ཁོ་ཚོ་རང་སྐྱོང་ལྗོངས་འགོ་ཁྲིད་ཅིག་བསྡད་བསྡད་པའི་གནས་སྐབས་སུ་ཆེད་དུ་ང་སྡང་ཟུག་ཟིན་བཙིར་ཟེར་ཏེ་ཨ་ནི་འབྲི་རུ་ལ་བཙན་བཟུང་ཟིན་ཐིང་གོ་ལ་ཞུས་ཡོད་རེད། འོ་ཐིང་གོ་ལ་གནད་འགག་དེ་འདྲའི་ཆགས་བསྡད་ཡོད་རེད་ཟེར་གྱི་ཡོད། དཀོན་མཆོག་རིན་ཆེན་ལགས། ད་ལྟ་ཁྱེད་རང་ཚོ་ཆ་མཚོན་པ་ཅིག་ཁྲིམས་རྩོད་པ་ཅིག་ཁྲིམས་ཀྱི་ཆེད་ལས་སློབ་སྦྱོང་གནང་མྱོང་མཁན་ཅིག་ཡིན་དུས་ཙམ་པ། སྤྱིར་བཏང་རྒྱ་ནག་གཞུང་གིས་ད་ལྟ་བོད་ནང་དྲག་གནོན་དེ་དང་འབྲེལ་བའི་སྙན་ཐོ་དེའི་ཁྲོད་ལ་ཡ་ཅིག་ཁྲིམས་ཀྱི་ལུང་འདྲེན་མང་པོ་གནང་ཡོད་དང་། ལྷག་པར་དུ་ད་ལྟ་རོ་མན་སི་ཊི་རོ་ལ་སོགས་པ་གི་ལུང་འདྲེན་མང་པོ་ཞིག་གནང་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་སྤྱིར་བཏང་བོད་ནང་དུ་ཅིག་མི་ཆོས་ལས་འདས་པའི་ཅིག་ཁྲིམས་མང་པོ་ཞིག་བཏིང་ཡོང་གི་རེད། དེ་ཚོ་རྒྱལ་སྤྱིའི་ཁྲིམས་སྒྲིག་ག་རེ་ག་རེ་དང་འགལ་གྱི་འདུག་དེ་ཐད་ནས་ཅིག་གསུངས་ན། ཁ་བྱང་ཁོ་རང་དག་རེད། འགྲོ་བའི་མི་རིགས་ལ་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་རྒྱུ་ལབ་ར། ང་ཚོ་བོད་ནང་གི་ཨ་ནི་ཁོ་རང་ཚོ་གི་སྐད་ཡིག་རྩ་མེད་དང་རིག་གཞུང་རྩ་མེད་བཏང་ཡ་དེ་བོད་གཅིག་པོ་མིན་པའི་ཨེ་ཤི་ཡ་གཙོས་པའི་འཛམ་གླིང་སྤྱི་ཡོངས་ལ་དཔེ་ཁོ་རང་ང་ཚོ་གི་དཀའ་ངལ་ཞིག་བཟོ་གི་འདུག་རྒྱ་ནག་གིས། རྒྱ་ནག་གིས་ད་བོད་ནང་ལ་དམངས་གཙོ་མེད་པ་བཟོ་དེ་འཛམ་གླིང་སྤྱི་ཡོངས་ལ་དཔེ་དེ་གོད་ཆག་ཆེན་པོ་ཅིག་ཆགས་ཀྱི་འདུག་ལབ། དེ་བྱས་ན་ད་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་རྩ་ཁྲིམས་དང་མང་པོ་ཞིག་ཁོ་རང་བཅའ་ཁྲིམས་མང་པོ་ཞིག་ཁོ་ཚོ་འགལ་འགྲོ་ཡོད་ར་ལ། དེ་ནས་ད་ཕྱོགས་ཡོངས་ནས་ད་ང་ཚོ་གི་བཅའ་ཁྲིམས་དེ་ཚོ་ལ་བཙུགས་པའི་སྐབས་སུ་ངས་གོང་དུ་ད་ང་ཚོ་གི་ཁམས་ཅིག་བྲིས་ཡོད་ར། ད་Criminal Justice གི་ནི་Humanity ལབ་ཡ་ཅིག་བྲིས་ཡོད་ར། ད་དེ་གི་ནང་ལོགས་ཀྱི་བྲིས་བཞག་རྒྱུ་གི་ཨ་ནི་བརྗོད་བྱ་དེ་ཚང་མ་ཅིག་ཚང་བསྡད་རྒྱུ་ཅིག་ནི་ལྷག་པར་དུ་ད་ཨ་ནི་ཨ་རི་གི་ད་ཉེ་ཆར་རང་གི་དཔོན་པོ་ཚོ་རྒྱ་ནག་གི་དཔོན་པོ་ཚོ་ཉེས་པ་བཏང་ཡ་ཅིག་ཨ་རི་གི་སྲིད་ཇུས་ཏག་ཏག་མཐུད་བསྡད་རྒྱུ་ཅིག་ནི་གལ་ཆེ་ཤོས་ད་ཉེ་ཆར་རང་གི་ད་རྒྱ་ནག་གི་ལོག་བཤད་དང་ཨ་ནི་ཧམ་བཤད་མང་པོ་ཞེ་པོ་ཅིག་བྱས་བསྡད་ཡ་ཅིག་ཨ་ནི་white paper ལབ་ཡ་ཅིག་ད་བཏོན་ཡོད་ར། ད་ཁོ་རང་ཚོ་གི་ནང་ལོགས་ལ་དཔེ་དེ་ད་བོད་རང་སྐྱོང་ལྗོངས་ཟེར་བ་དེ་ལྷ་ཡུལ་ནང་བཞིན་རེད་ལ། ངས་ད་ལྷ་ཡུལ་མ་རེད། ད་དཔེ་དེ་དམྱལ་བ་ལུང་པ་རེད་ལབ་ཡ་ཆོག་དམྱལ་བ་ལུང་པ་ཅིག་ན་དཔེ་དེ་སྨྲ་བརྗོད་རང་དབང་མེད་པ་ཅིག་འགྲོ་རྒྱུ་རང་དབང་མེད་པའི་ཐོག་ནས་མི་མང་པོ་ཅིག་འཛིན་བཟུང་བྱས་ནས་བཀག་ཉར་བྱས་བཞག་ཅིག་ཆོས་དད་རང་དབང་མེད་པའི་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་བོད་པའི་གི་ད་སོ་སོ་གི་དབུ་ཁྲིད་ཆགས་ཡོད་ར། དེའི་སྐུ་པར་མཐོང་ཡ་མེད་པ། གསུང་ཙམ་མཐོང་ཡ་མེད་པ། དེ་གལ་སྲིད་ཀྱི་དེ་ནང་ལ་ཅིག་མཐོང་སོང་བ་ན་དཔེ་དེ་ཁོ་རང་མི་ཁོ་རང་ཚེ་བཙོན་བྱེད་ཡ་དང་དམར་གསོད་བཏང་ཡ་བྱེད་འོང་བ་ཡིན་ན་དེ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འགལ་བསྡད་ཡོད་ར་ལ། དེ་ནས་འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་གཞི་རྩའི་གི་རང་དབང་གི་ཐོག་ལ་སོ་སོ་གི་ཨ་ནི་ཞི་བའི་གི་འདུ་འཛོམས་བྱེད་ཡ་དང་སྨྲ་བརྗོད་རང་དབང་ལ་ཞེ་པོ་བརྩི་དགོས་ར། ད་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་ནང་བྲིས་ཡོད་ར། ད་ཡིན་ན་ཡང་ད་འབྲི་རུ་ལ་འདྲ་བཙུགས་པ་ཡིན་ན་ནི་ད་ལྟ་ཞི་བའི་འདུ་འཛོམས་དང་ཨ་ནི་དེ་འདྲའི་གི་ལས་འགུལ་ཅིག་ཞི་བའི་ཐོག་ནས་འཐབ་རྩོད་ལས་འགུལ་ཅིག་སྤེལ་འོང་དུས་ཚང་མ་རྦད་དེ་ཁོ་རང་དྲག་གནོན་རང་བྱས་ནས། ཐ་ན་ཡང་བཙོན་ཁང་ལོགས་ནས་ཁོ་ཚོ་ད་ལྟ་ག་པར་ཡིན་མིན་ཧ་གོ་ཡ་མེད་ཤག་སྨྲ་བརྗོད་རང་དབང་ཐོག་ནས་གཞས་བཏང་ཡ་ཡོད་ར། ད་ཆོས་གསར་དང་ཨ་ནི་ད་ལྟ་བསོད་ནམས་གྲགས་པ་གཙོས་པའི་གཞས་བཏང་ཞིག་ཡོད། དཔེར་ན་ཞྭ་མོ་ནག་པོ་གཞས་གཏོང་ཡིན་ཁོ་ཚོ་ཁོ་ཅིག་པའི་བཙོན་ཁང་ལོགས་ར། ད་ལྟ་ག་པར་ཡིན་མིན་ཧ་གོ་ཡ་མེད་ཅོག་གི་དེ་འདྲའི་བཟོ་འོང་བས་ན། ད་ཕྱོགས་ཡོངས་ནས་ད་ང་ཚོ་སྒྲོམ་གཞི་ཞིག་བྱས་པས་ན་ཁ་མཆུ་ཞིག་གཏུག་ཡ་དགོས་ར། ད་International Criminal Justice ལ་ད་ང་ཚོ་གི་ད་ལྟ་ཨ་ནི་crime ག་རེ་ག་རེ་ཞིག་ཡིན་མིན་གང་ཚང་གི་ཕྱོགས་ཡོངས་ནས་ད་འབྲི་རུ་ཡི་ད་ལྟ་ང་ཚོ་གི་སྙན་ཐོ་གཏོང་བཞིན་ཅིག་ད་ཁྲིམས་ཐོག་རང་གི་རྣམ་པ་ཞིག་གང་ཚང་ཚང་བསྡད་རྒྱུ་ཞིག་ དེ་ཡང་ང་ཚོ་ལོ་མང་པོ་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཨ་ནི་འགན་འཛིན་ཚེ་རིང་མཚོ་མོ་ལགས་གཙོས་པའི་ང་ཚོ་མང་པོ་ཅིག་གིས་དངོས་བྱུང་བརྒྱུད་གསུམ་ལས་ཀ་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་འཆར་གཞི་གང་འཚམ་ཞིག་ཚང་འདུག་དེ་ཁ་མཆུ་གཏོགས་དགོས་ཡ་དེ་ངས་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ལབ་ཡོད་ན་ང་ཚོ་འདི་ལྟ་ཨ་ནི་རྒྱ་ནག་ཁོ་རང་ཚོ་ཡིན་པས་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཞིག་ཆགས་ཡོད་ར། ནི་ལྷག་པར་དུ་ཁོ་རང་ཚོ་ཚོགས་མི་གཏན་འཇགས་ཀྱི་ཚོགས་མི་ཞིག་ཆགས་ཡོད་ར། ཨ་ནི་དེ་ནི་རྒྱ་ནག་ཁོ་རང་ཚོ་ཡིན་ན་ད་ལྟ་ག་ལབ་ན་ཨ་ནི་ད་UNO་གི་ཀོན་ཝེན་ཤན་ལབ་ར། ད་ནི་གནས་ཚུལ་མང་པོ་ཅིག་ལ་ཁོ་ཚོས་གསལ་བརྒྱབ་ཡོད་ར། ང་ཚོ་ཆོས་དད་རང་མོས་བཏང་གི་ཡིན། འགྲོ་བ་མིའི་ཐོབ་ཐང་ཡོད་རྒྱུ་ང་ཚོ་བཟོ་གི་ཡིན་ལབ་ཁོ་ཚོ་དམ་བཅའ་མང་པོ་བཞག་ཡོད་ར། དེ་ལ་གཏུགས་ཏེ་ང་ཚོ་ཁྲིམས་སྲོལ་ཁྲིམས་ཀྱི་རྣམ་པ་ལ་ཅིག་གཏུགས་དགོས་ཡ་དེ་དཔེ་མི་སྲིད་ངས་གལ་ཆེན་པོ་མཐོང་གི་འདུག་ར། དེ་འདྲ་ཕྱིན་འོང་ན་ང་ཚོ་ད་བདེན་པ་དེ་སེལ་ཡ་གི་རེ་བ་ཅིག་ཡོད་ར། ད་བོད་ནང་གི་མི་མང་པོ་ཅིག་ང་ཚོ་ལ་རེ་བ་དང་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་བོད་ནང་གི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་པོ་པོ་ཏ་ལ་ལ་ཅིག་གདན་འདྲེན་ཞུས་ཡོད་ན་ང་ཚོ་མི་རབས་གསར་པ་དང་ད་ལྟ་འཐུས་ཚང་བྱེད་ཡ་ཅིག་ང་ཚོ་གི་འཐབ་རྩོད་དེ་ཡིན་ན་ཅིག་མུ་མཐུད་ནས་ཅིག་སྐྱོང་ཡ་ཅིག་ཡོད་ར། ད་གཞི་རྩའི་གི་ཅིག་རེ་བ་ཅིག་ངས་མཐོང་གི་འདུག་ལ་ཡིན། དེ་མ་སོང་ད་ལྟ་འདི་ཡི་གི་ཐོག་ལ་ད་ང་ཚོ་ག་རེ་བྱེད་དགོས་ལབ་ཡིན་ན་ང་ཚོ་གི་འཐབ་རྩོད་དེ་འཚེ་བ་མེད་པའི་གི་འཐབ་རྩོད་ཆགས་ཡོད་ར། དམངས་གཙོ་གི་ཐོག་ནས་ང་ཚོ་ད་ལས་འགུལ་སྤེལ་བསྡད་ཡོད་རེད། དེ་འདྲའི་མང་པོ་ཅིག་རྒྱུ་མཚན་བརྟེན་ནས་ང་ཚོ་དྲང་བདེན་ཆགས་ཡོད་རེད། དེ་གི་ཐོག་ལ་ང་ཚོ་ལས་འགུལ་སྤེལ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་འདུག་དཔེ་བཤད་ན་ང་ཚོ་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་དེའི་ཁ་མཆུ་འདིའི་ཐོག་ལ་ད་ང་ཚོ་ད་ལྟ་ཨ་ནི་International Criminal Justice་ལ་ཁ་མཆུ་ཁྲིམས་གཏུག་བྱས་པ་ཡིན་ན། ཏན་ཏན་ང་ཚོ་ལ་ཡང་རྒྱལ་སྤྱིའི་ཐོག་ལ་གནས་སྟངས་ཀྱི་བོད་ཀྱི་བདེན་མཐའ་དེ་ཡོད་གནས་སྟངས་སེལ་ཡག་གི་རེ་བ་ཅིག་ངས་དེ་འདྲ་མཐོང་གི་འདུག་ལ་ཞུ་ཡ་ཡིན། སྤྱིར་བཏང་རྒྱ་ནག་གཞུང་གིས་འབྲི་རུ་ལ་དྲག་གནོན་ཤུགས་ཆེན་པོ་བྱས་པ་རེད། ད་ག་ནང་བཞིན་འབྲི་རུ་ནང་ལ་ཅིག་ཚེ་ལས་འདས་པའི་དོན་རྐྱེན་མང་པོ་ཞིག་བྱུང་རེད། དེ་གི་སྤྱིར་བཏང་ད་དེ་ད་ལྟ་འབྲི་རུ་དེ་ཡང་ཅིག་བོད་ནང་གི་ཅིག་རྒྱ་ནག་གཞུང་གིས་དྲག་གནོན་བྱེད་ས་གི་ས་ཆ་ས་ཚིགས་ཆེ་ཤོས་ཅིག་ཡིན་དུས་ཙམ་པ་དེ་ལ་བརྟེན་ནས་ཅིག་རྒྱ་ནག་གཞུང་གིས་བོད་ནང་གི་ས་ཁུལ་ཁྱོན་ཡོངས་ལ་ཡང་དྲག་གནོན་བྱེད་ཀྱི་ཡོད་པ་ཅིག་མཚོན་ཐུབ་རེད་བསམ་གི་འདུག་བས། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་བཤད་ཡོང་ན་བོད་ནང་ལ་འགྲོ་བ་ཐོབ་ཐང་མེད་ཟེར་བ་བརྗོད་ར། དེ་ཚབ་མཚོན་བྱེད་ཐུབ་ཀྱི་རེད། བོད་ལ་འགྲོ་བ་མིའི་ཐོབ་ཐང་ཡོད་ཟེར་ན་བོད་ནང་ལ་བསྡད་བསྡད་རྒྱུ་གི་བོད་མི་གང་ཚང་ལ་འགྲོ་བ་མིའི་ཐོབ་ཐང་དགོས་རེད་མ་གཏོགས་ལ་མི་རེ་རེ་གཉིས་རེ་གཅིག་ལ་འགྲོ་བ་ཐོབ་ཐང་ཡོད་པ་ཙམ་གྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་ཆེད་ཡོད་ཟེར་ལབ་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་ཚབ་མཚོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་དུང་ད་ང་ཚོ་གི་འདི་འདྲ་བྱེད་ཡོང་དུས་ཕྱི་ཕྱོགས་ལ་འདྲ་བོ་དང་དེ་ཚོ་འདྲ་བོ་བྱེད་ན་ང་ཚོ་གི་འཐབ་རྩོད་བྱེད་མཁན་ཡིན་ན་རེད། དྲིལ་བསྒྲགས་བྱེད་མཁན་ཡིན་ན་རེད། སུ་ཡིན་ན་ཅིག་གི་སུ་འདྲ་བོ་ཅིག་ཡིན་ན་དེ་གི་ནི་ག་རེ་ཟེར་ན་དམ་དྲག་འདི་ནི་ང་ཚོ་ཕྱི་ཕྱོགས་ལ་ཡིན་ན་ག་བ་སྤེལ་དགོས་ན་འདི་ཚང་འདི་འདྲས་བྱེད་ཀྱི་འདུག་ཚོ་ནི་དཔེ་མཚོན་བསྟན་ཡ་དེ་དཔེ་མཚོན་བསྟན་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་ན་ཡང་ཏག་ཏག་ཚབ་མཚོན་ལོག་གི་རེད་བསམ་འདུག་ར། སོ་སོ་འདྲ་བོ་བྱས་ན་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་མེད་ཟེར་བ་དེ་ནི་མེད་ཟེར་བ་དེ་དཔེ་མཚོན་ད་ག་རང་འགྲིག་གི་རེད་ཟེར། དེ་གི་དེ་མ་གཏོགས་ལ་མི་རེ་རེ་ཅིག་འདུག་མི་འདུག་ལྟ་ནས་འགྲོ་དེ་ཉིད་སུ་གཅིག་ཡོད་མ་རེད། མེད་པ་སོང་ཙང་དེ་ནང་བསྡད་དེ་ཉིད་མི་གཅིག་གཅིག་པུ་ལ་དེ་འདྲའི་དམ་དྲག་བྱེད་ཆོག་མ་རེད། ལུང་པ་ཆེན་པོ་གཅིག་ལ་དེ་འདྲ་བྱེད་ཤེས་པ་དེ་གི་མཚོན་ཐུབ་ཀྱི་རེད་བསམ་འདུག་ཟེར་གི། ད་ལྟ་འབྲི་རུ་གི་གནས་སྟངས་སྐོར་ལ་བཏོན་བཞག་རྒྱུ་གི་སྙན་ཐོ་འདི་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། འདས་པའི་ལོ་ཤས་རིང་རྒྱ་ནག་གཞུང་གིས་ཅིག་འཁྱོག་བརྗོད་བྱས་པའི་ད་ལྟ་རྒྱབ་ཤ་དཀར་པོའི་དེབ་ཤོར་བ། དཔེ་བཤད་བྱས་ན་བོད་རང་སྐྱོང་ལྗོངས་ཟེར་བ་གི་ས་ཚིགས་མང་པོ་ཅིག་ན་རྒྱ་ནག་གི་དཔེ་སྤྱི་ཚོགས་གསར་བ་དང་ད་ག་ནང་བཞིན་འཛུགས་སྐྲུན་ཚད་ལས་འདས་པ་བྱས་ཡོད། ཁོང་ཚོ་གི་དྲིལ་བསྒྲགས་དེ་འདྲའི་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་ལ། ལྷག་པར་དུ་དེ་ན་གནོད་སྡོད་བྱེད་མཁན་བོད་མི་ཅིག་ལ་ཅིག་སྔོན་མ་ལས་བརྒལ་བའི་གི་ཅིག་རྫོགས་ལྡན་གསར་བའི་འཚོ་བ་ཞིག་ཁོང་ཚོ་གི་ཡོད་རེད་གི་དེ་འདྲས་ཀྱི་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་གིན་གོང་དུ་ཁྱེད་རང་གིས་འབྲི་རུ་གི་ད་ལན་གྱི་སྙན་ཐོ་འདི་ལྟ་བུ་ཆ་མཚོན་པ་ཡིན་ན་རྒྱ་ནག་གཞུང་གིས་འཁྱོག་བརྗོད་བྱས་པའི་རྒྱབ་ཤ་དཀར་པོ་གི་བརྡ་ལན་ལྟ་བུ་ཅིག་ཡིན་ཁྱེད་རང་གིས་གསུངས་སོང་། དེའི་སྐོར་ནས་ཅིག་མདོར་བསྡུས་ཤིག་གསུངས་ན། ཉེ་ཆར་རང་གི་Freedom House་གི་སྙན་ཐོ་ཅིག་མཐོང་ཡོད་རེད་ར། རྒྱལ་བ་རིན་པོ་ཆེ་ཉེ་ཆར་རང་དེབ་ཅིག་མཐོང་ཡོད་རེད། དེ་རྗེས་ལ་ད་ལྟ་ཨ་ནི་ཁོ་རང་ཚོ་གི་རྒྱབ་ཤ་དཀར་པོ་གི་དེབ་ཅིག་མཐོང་ཡོད་རེད། དེའི་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། འབྲི་རུ་གི་ད་དེ་དམིགས་བསལ་གྱི་ཁྲིམས་གཏུག་གི་སྙན་ཞུ་ཞིག་མཐོང་འོང་ན། ད་རྒྱ་ནག་ལ་ག་ལ་གང་འཚམ་ཅིག་ད་ལན་ཐེབས་སོང་འདྲ་བོ་བསམ་གྱི་འདུག་ང་རང་ཡིན་ན། ད་དེ་རིང་བར་སོ་ད་ང་འདྲ་བོ་ཡིན་ན་ང་རང་གི་ད་འཚར་ས་རང་གི་ད་འབྲི་རུ་ཡིན། སོ་སོ་2008་ལོ་ནས་ད་ལྟ་བར་ལ་རྩ་བ་ཉིད་ནས་ཕ་མ་དང་འབྲེལ་བ་མེད། གལ་སྲིད་ད་ལྷ་ཡུལ་ནང་བཞིན་སྤྲུལ་བཞག་པ་ཡིན་ན། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཡོད་པ་ཡིན་ན། ང་ག་རེ་བྱས་ནས་ཕ་མ་མཉམ་དུ་འབྲེལ་བ་བྱེད་ཡོང་། དྲི་བ་དེ་ར་དྲང་པོ་བཤད་ན། ཁོང་ཚོ། ང་ཚོ་ཕ་མ་ད་སོ་སོ་གི་ནང་མི་སུ་ཡིན་ན། ཆབ་སྲིད་དང་སྐད་ཆ་བཤད་མ་སོང་། དེང་སང་སུ་ཡིན་ན་བཤད་སྙིང་བྲོ་གི་ར། ང་ཡིན་ན་ཕ་བཤད་སྙིང་བྲོ། ཁོ་རང་ཚོ་ཡིན་ན་བཤད་སྙིང་བྲོ་གི་ར། ཡིན་ན་ཡང་ཁོ་ཚོ་གི་ད་ཝེ་ཅེཊ་དང་ཁ་པར་གང་ཚང་ཁོ་ཚོ་ཧེག་བྱས་བཞག་ཡོད་ར། གལ་སྲིད་ཁོ་ཚོ་ང་ཚོ་འབྲེལ་བ་བྱས་ཚར་བ་ཡིན་ན་ཁོ་ཚོ་འགྲོ་ས་ཅིག་ནང་མི་ཡོངས་རྫོགས་ཀྱི་བཙོན་ཁང་ཅིག་མི་ཤི་འགྲོ་ས་མེད་པ་སོང་ཙང་ད་ཁོ་ཚོ་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་མ་རེད་ལ། དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་ཨ་ནི་རྒྱབ་ཤ་དཀར་པོ་གི་དེབ་ཅིག་ཡོད་རེད་ད། རྒྱ་ནག་གི་ལོག་བཤད་དང་ཨ་ནི་ཧམ་བཤད་རང་རྒྱ་ནག་འཛམ་གླིང་ཡོངས་ལ་ཁྱབ་བསྒྲགས་བྱས་ཏེ་ཡོད་རེད་མ་གཏོགས་པའི་ བདེན་པ་དང་གནས་ལུགས་གལ་ག་ཞིག་མཚོན་གྱི་མི་འདུག་ར། ད་དེ་གི་ཆེད་དུ་ལ་ང་ཚོ་གི་དེབ་ཅིག་བཏོན་ཡོད་རེད། ད་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གཙོ་བོ་བྱས་ནས་དེབ་ཅིག་བཏོན་ཡོད་རེད། ད་འདི་དེབ་དེ་ལ་མུ་མཐུད་ནས་ང་ཚོ་ཞུ་གཏུག་བྱས་ནས་ལས་འགུལ་སྤེལ། ད་ངས་ད་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་སྤེལ་ནས་ལྷག་པར་དུ་ཡང་International Criminal Justice ཁོ་རང་རང་ལ་འགྲོ་ནས་དེ་ཁ་མཆུ་ཞིག་བཙུགས་དགོས་དེ་ངས་གལ་ཆེན་པོ་མཐོང་གི་འདུག་ར། ཁ་མཆུ་བཙུགས་ཡོད་ན་དེའི་གི་གནས་ཚུལ་དེ་གི་བོད་སྤྱི་ཡོངས་ནས་བོད་ཁམས་ཀྱི་གནས་སྟངས་ཛ་དྲག་ཡིན་པ་དང་རྒྱ་ནག་ད་ལྟ་བར་ལོག་བཤད་དང་ཧམ་བཤད་རྐྱང་རྐྱང་བྱེད་བསྡད་པ་ཅིག་དེ་ལ་ངས་100%མཚོན་གྱི་རེད་བསམ་གྱི་འདུག་ར། དེ་གི་ཆེད་དུ་ལ་ད་ང་ཚོ་གི་དཔེ་བྱས་ན་ཨ་ནི་བོད་མི་ས་ཡ་6་འདྲ་བོ་ཞིག་བརྩིས་པ་ཡིན་ན་ང་ཚོ་བཙན་བྱོལ་ནང་མི་འབུམ་གཅིག་དང་ཕྱེད་ཀ་ཙམ་ལྷག་ཡོད་རེད། རྩིས་རྒྱག་པ་ཡིན་ན་ང་ཚོ་ཚེག་གཉིས་དང་གཉིས་དང་ཚེག་ལྔ་ཙམ་ཆགས་མི་འདུག་ལ། ཡིན་ན་རྒྱ་ནག་གིས་དེ་རྒྱབ་ཤ་དཀར་པོ་དེབ་འདི་ལ་འཛམ་གླིང་ལ་འགྲོ་སོང་ཆེན་པོ་དང་ལོག་བཤད་ཆེན་པོ་བྱེད་ཡོད་ར། ང་ཚོ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འདི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་གཞུང་ང་ཚོ་ད་བོད་གཞུང་ལབ་ར་སོ་སོ་ང་ཚོ་སེམས་ནང་ལོགས་ལ་འདིའི་འོག་ལ་ཡོད་མཁན་གྱི་ད་ང་ཚོ་ཚང་མས་གཅིག་སྒྲིལ་བྱེད་དུས་ང་ཚོ་གི་ད་རྡོག་རྩ་གཅིག་སྒྲིལ་བྱེད་དུ་ལས་འགུལ་སྤེལ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བསམ་འདུག་ངས་དྲང་པོ་བྱས་ན། ད་བསམ་བློ་གཅིག་བཏང་འོང་ན་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་འདྲའི་མཐོ་པོ་སླེབས་ཡོད་རེད། བོད་ནང་མི་ཚོ་ཚང་མས་ས་ཡང་གི་སོ་སོ་རང་ལུས་མེ་སྲེག་བཏང་ཡ་དེ་བོད་བདེན་མཐའ་ཅིག་དང་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཡུལ་ཙམ་ལ་ང་ཚོ་ཚང་མས་བསམ་བློ་བཏང་ཡོད་ར་ལ། རྒྱལ་བ་རིན་པོ་ཆེ་དངོས་གནས་བསམ་བློ་གཞན་པ་ཞིག་བཏང་ང་ཚོ་སེམས་པ་སྐྱོ་དགོས་ན་ར་ཡ། དྲང་པོ་བྱས་ན་དགུང་ལོ་90་ཕེབས་ཡོད་རེད། ད་ག་དུས་ང་ཚོ་ལྷ་སའི་གི་པོ་ཏཱ་ལ་འདུས་ཚང་ལ་དེ་འདྲ་ཞུ་ཐུབ་དྲང་པོ་བྱས་ན་མ་རེད། ཐུགས་ཆེ་དེ་ལ་ད་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་མ་བྱས་པའི་ནང་ཁུལ་ལ་སྐད་ཆ་ཅིག་ཁོ་ད་ཕར་ཚུར་སྐད་ཆ་བཤད་བསྡད་ཡོད་ན་ངས་དངོས་གནས་དྲང་གནས་དཔེ་གནས་སྟངས་ཛ་དྲག་ཅིག་རེད་བསམ་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདི་ང་ཚོ་ཕོ་བྲང་པོ་ཏཱ་ལ་ཡི་གི་འདུས་ཚང་ལ་ཅིག་ཕེབས་མ་ཐུབ་ཡིན་ན་ང་ཚོ་གི་དྲང་པོ་བཤད་ཡིན་ན་འཐབ་རྩོད་དང་གང་ཅིའི་ཐོག་ལོ་རྒྱུས་ཐོག་ཡིན་ན་ངས་གི་གྱོང་གུད་ཆེན་པོ་ཞིག་རག་གི་རེད་བསམ་འདུག་ཡག་ཤོས་བྱུང་ཡོད་ན་རང་བཙན་ཐོབ་ཡོད་ན་གང་ལྟར་མ་རྒྱལ་བ་རིན་པོ་ཆེ་ཅིག་ང་ཚོ་གི་ཕེབས་ཐུབ་ཡོད་ན་ང་ཚོ་གི་བོད་འཐབ་རྩོད་ལ་ངས་རེ་བ་ཞིག་མཐོང་གི་འདུག་ལྷག་པར་དུ་ང་ཚོ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་བརྟན་བཞུགས་མང་པོ་ཞིག་འབུལ་དུས་ཡག་པོ་ད་རེད། ཡིན་ན་དངོས་གནས་བརྟན་བཞུགས་དེ་ང་ཚོ་ཚང་མ་བོད་མདོ་དབུས་ཁམས་སུ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ལས་འགུལ་ཞིག་སྤེལ་ཡོད་ན་དགྲ་བོ་རྒྱ་ནག་ལ་ཕར་ཁ་སྐོར་ནས་ལས་འགུལ་ཞིག་སྤེལ་ཡོད་ན་ད་ལྟ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དེབ་ནང་ལོགས་ཡིན་ན་ང་ཚང་མ་གཅིག་སྒྲིལ་ཡིན་ན་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ལབ་ཡ་ཅིག་ཡོད་ར། དེ་བྱེད་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་འདུག་དེ་མ་བྱེད་པ་ཞིག་ང་ཚོ་ལས་འགུལ་ད་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་དྲང་པོ་བྱས་ན་དགྲ་བོ་རྒྱ་ནག་གི་ལས་ཀ་བྱེད་ཡ་དང་ཁོང་ཚོ་གི་མངོན་འདོད་འགྲུབ་གི་འདུག་མ་གཞི་ང་ཚོ་བོད་སྤྱི་པའི་མངོན་འདོད་འགྲུབ་གི་མི་འདུག་ར། དེ་འདྲའི་བར་སོང་ད་ངའི་རེ་བ་འདྲ་བོ་ཞིག་ད་ང་ཚོ་ཚང་མ་ད་ལྟ་བར་ལ་ག་རེ་བྱུང་ན་བྱུང་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ལས་འགུལ་ཞིག་སྤེལ་དགོས་ད་དཔེ་མི་སྲིད་གལ་ཆེན་པོ། རྒྱལ་བ་རིན་པོ་ཆེ་ནས་དེ་འདྲའི་བོད་ལ་དེ་འདྲ་ཞུ་དགོས་ཅིག་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ང་ཚོ་འདྲ་བྱས་ན་ད་ལྟ་འབྲི་རུ་གི་གནས་ཚུལ་རེད། དེ་དོན་འབྲི་རུའི་གནས་ཚུལ་འགའ་ཤས་ཞུས་ན་ང་ཚོ་བོད་ནང་ལོགས་ཀྱི་མི་གི་ད་དཔེ་མཚོན་འདྲ་ཞུས་ན་ད་ལྟ་དེབ་དེ་ནང་ལ་འབྲི་རུའི་སྐྱོ་གླུ་ཟེར་བ་དེ་འདྲ་ཡོད་རེད། བཙན་བྱོལ་ནང་ལ་བསྡད་བསྡད་མཁན་དེ་ཚོ་ལ་རེ་བ་རྒྱབ་བཅུག་གི་རེ་བ་ག་འདྲས་བྱེད་དགོས་ཧ་གོ་ཡ་ཡོད་རེད། ཨ་ནི་དགུན་འབྲོག་གི་ཁ་ཆེམས་ཡོད་རེད། ད་དེ་འདྲས་ཀྱི་ད་གཞན་པ་དེ་ཚོ་གི་བཞག་བཞག་ཆོག་ས་ཆ་གཞན་པ་དེ་ཚོ་དཔེ་མང་པོ་རེད། ད་ལྟ་འབྲི་རུ་ས་ཁོངས་དེ་འདྲས་བཞག་བཞག་ཆོག་དེ་ལ་ང་ཚོ་གི་ག་ལབ་དགོས་རེད། སྦྱོང་བརྡར་ཟེར་ན་རེད། དོ་སྣང་ཟེར་ན་རེད། དྲིལ་བསྒྲགས་ཟེར་ན་རེད། མང་བྱེད་ཐུབ་པ་གལ་ཆེན་པོ་འདུག་བསམ་འདུག་ད་དེ་ག་ཅི་ཟེར་ན། ངས་ད་ལྟ་དེ་ཞུ་དགོས་ཡ་དེ་ག་ཅི་ཟེར་ན། ཁྱེད་རྣམ་པ་དྲིལ་བསྒྲགས་ཀྱི་སྡེ་ཚན་ཅིག་རེད། དེ་དྲིལ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བསམ་འདུག་དེ་འདྲས་ཅིག་ཡོད་ན་ཨ་ནི་ད་ལྟ་དཀོན་མཆོག་རིན་ཆེན་གྱིས་གསུངས་པ་ནང་བཞིན་ཨ་ནི་ང་ཚོ་ཡིན་ན་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ། གཅིག་ལ་སེམས་པ་ཤུགས་ཆེན་པོ་སླེབས་འོང་ན། ནང་ལོགས་ལ་ཙ་རི་ཙི་རི་འགལ་ཟླ་དེ་མེད་ཅོག་ཆགས་འགྲོ་གི་རེད། དེ་མ་གཏོགས་ལ་ནང་ལོགས་འགལ་ཟླ་དེ་སེལ་ཡ་ཡིན་ཚེ་དེའི་སྐོར་ལས་འགུལ་སྤེལ་ཐུབ་ན་ཤུགས་ཆེ་འགྲོ་གི་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་རྣམ་པ་གཉིས་ཀྱིས་བོད་འབྲི་རུ་ཁུལ་གྱི་སྤྱིར་བཏང་སྔོན་མ་ལོ་རྒྱུས་ལ་ཕྱིར་མིག་བལྟ་བའི་བརྒྱུད་རིམ་འདིའི་ཁྲོད་ནས་ཅིག་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་ལ་རོལ་ཡོད་པ། བར་དུ་རྒྱ་ནག་གཞུང་གིས་བཙན་གནོན་ག་རེ་བྱས་ན་དེ་ལ་གདོང་ལེན་བྱས་པ། ད་ལྟའི་ཆ་ལ་ཡིན་ན་ཡང་ཅིག་བོད་ཀྱི་ཆོས་རིག་སྲུང་སྐྱོབ་དེ་འདྲས་ཀྱི་ཐད་ལ་ཡང་དམར་གཞུང་གི་བཙན་འོག་ནས་གདོང་ལེན་བྱས་ཡོད་པ་སོགས་དང་འབྲེལ་བའི་ཐོག་ནས་ང་ཚོས་བཀའ་མོལ་མདོར་བསྡུས་ཤིག་བྱུང་སོང་། ད་ཡང་དུས་ཚོད་ཀྱི་རྐྱེན་པས་ཡང་ང་ཚོ་ལེ་མཚམས་འདི་ནས་བཞག་དགོས་ཁེལ་སོང་ནས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡིན།